ཟབ་སྦྱོང་། བོད་ཡིག་གི་ཐོག་ལ་ཟབ་སྦྱོང་དེ་དང་པོ་དེ་ད་ད་རིང་འགོ་ཚུགས་ཡོད་ཟེར་བ། ཨ་ནི། ངས་སྐད་ཆ་བཤད་ཡག་གི་བརྗོད་གཞི་དེ་དེ་རེད་དོ། རྩོམ་ཡིག་འབྲི་སྟངས་ཀྱི་ཐོག་ལ། དཔྱད་རྩོམ་འབྲི་སྟངས་ཀྱི་ཐོག་ལ། དཔྱད་རྩོམ་འབྲི་སྟངས་ཀྱི་ཐོག་ལ་ཡིན་དུས་ཙང་ནས། ཨ་ནི་ཁ་སང་སྔོན་མ། ད་ལྟ་དེ་ཁོང་ཚོ་ཕྱག་ལས་གནང་མཁན་དེ་ཚོ་གིས་གསུང་ཡག་ལ་ཉི་མ་བདུན། ཉི་མ་བདུན་དེ་ཚོ་དགོས་ཀྱི་ཡོད་མེད་ཧ་གོ་མི་འདུག་ད་གང་ཐུབ་ཐུབ་ཞིག་བྱས་ཡིན། ཨ་ནི་གལ་སྲིད་ཉི་མ་གསུམ་ནང་ལ་ཚར། བཞི་ནང་ལ་ཚར་ན། དེ་ནི་ཚར་བ་རེད་མ་རེད་པས། དེ་བྱེད་དུས་ཙང་ནས། སྤྱིར་བཏང་གི་ཨ་ནི་དཔྱད་རྩོམ་ཟེར་དགོས་རེད་བ། ད་རྩོམ་ཡིག་འདྲ་མི་འདྲ་མང་པོ་བྲིས་པ་རེད་ད། ཡིན་ན་ཡང་། ང་ཚོ་ད་ནང་པའི་ལྟ་གྲུབ་སྦྱངས་པ་ནང་བཞིན། ངས་སྐད་གོ་འདུག་ལྟ་གྲུབ་སྦྱངས་པ་ནང་བཞིན་བྱས་ནས། ང་རང་ཚོ་ད་ནང་པའི་ལྟ་གྲུབ་སྦྱངས་པ་ནང་བཞིན་བྱས་ནས་དེ་འདྲའི་གི་དཔེ་ཞིབ་ཚགས་པོ་དང་གཏིང་ཟབ་མོ། དེ་ནས་ཁོ་རིགས་གཅིག་རྐང་འཛིན་འདྲ་པོ་ཅིག་གི་ཐོག་ནས་དེ་འདྲའི་ག་རེ་ཟེར་དགོས་རེད། ནང་པའི་ལྟ་གྲུབ་སྦྱངས་པ་ནང་བཞིན་དེ་འདྲའི་གི་སྦྱངས་ཡོད་མ་རེད། ཡིན་ན་ཡང་ད་སྔས་མ་ནས། དཔེར་ན་ངས་ཡང་ད་དྲན་གསོ་ཡ་ལ། བཀའ་བཞི་པ་ལྟ་བུ་གཡས་གཡོན་ཅིག་ཡིན་པ་ཡོད། དེ་དུས་ནས་འགོ་ཚུགས་ཏེ་ང་ཚོ་ཅིག་རིག་གནས་ལ་དོ་སྣང་འདྲ་པོ་ཏོག་ཏོག་ཙམ་བྱེད་ཡ་དང་། རྩོམ་ཡིག་ལ་རེད་བ། རྩོམ་ཡིག་འབྲི་སྟངས་སྐོར་འདྲ་པོ་དེ་འདྲ་ལ་དོ་སྣང་འདྲ་པོ་དེ་འདྲ་ཏོག་ཏོག་ཙམ་བྱས་པ་རེད། ཨ་ནི་དེ་ཡིན་དུས་ཙང་ནས་སྐབས་དེ་དུས་ཙམ་པ་ད་ང་ཚོ་དྲན་གསོ་ཡ་འདྲ་པོ་ཅིག་ལ་ག་རེ་འདུག་ཟེར་ན། དེ་འདྲ་ཡོང་གི་འདུག་བ། ད་ལྟ་དེ་ངས་ང་རང་གི་དཔེ་ཆ་ཁྲིད་ས་གི་དགེ་ཕྲུག་ནང་ལ་ཡང་འཛོམས་འཛོམས་དེ་འདྲ་ཡོང་འགྲོ་བྱེད་ཀྱི་འདུག་དེ་དུས་ག་རེ་ཟེར་དགོས་རེད། ཅིག་རྩོམ་ཡིག་འདྲ་པོ་དེ་འདྲའི་ཡི་གེ་སྙན་ངག་བྲིས་ཡག་གི་བཟོ་འདྲ་པོ་དང་དེ་འདྲ་ལ་དབྱིངས་ཞུགས་ནས་རེད་བ། ཨ་ནི་ཡང་དཔེ་ཆ་ལྟ་ཡག་ལ་ཏོག་ཙམ་འཐུས་ཤོར་འདྲ་པོ་དེ་འདྲའི་འགྲོ་གྲོན་འགྲོ་འདྲ་པོ་དེ་འདྲའི་བྱས་མྱོང་། སྔས་མ་ད་དྲན་ཡག་ལ་རྒན་རྣམ་པ་ཚོ་གིས་བཀའ་ཆོས་གནང་ཡག་འདྲ་པོ་དེ་འདྲའི་གསལ་པོ་དྲན་གྱི་འདུག་དེ་ཡིན་དུས་ཙང་ནས་ང་རང་ཚོ་ཕྱག་དཔེ་གཟིགས་མཁན་དེ་ཚོ་གིས་ང་ཚོ་རྩོམ་ཡིག་འབྲི་སྟངས་ཀྱི་ཐོག་ལ་སློབ་སྦྱོང་བྱེད་སྟངས་གཅིག་དང་། ཡང་དཔེ་ཆ་མི་ལྟ་མཁན་གྱི་ང་རང་ཚོ་ཅིག་སུམ་རྟགས་དང་དེ་འདྲ་ལ་སློབ་སྦྱོང་བྱེད་སྟངས་གཉིས་པོ་དེ་འདྲ་གི་མི་འདུག་བ། དེ་ཡིན་གཅིག་མིན་གཅིག་ཨ་ནི་གསལ་པོ་བྱས་ནས་དེ་ག་རེ་ཟེར་དགོས་རེད། མཁྱེན་དགོས་ཡ་དེ་གནད་འགག་ཅིག་རེད་ཤག་རྒྱུ་མཚན་ག་རེ་རེད་ཟེར་ན། འཛོམས་འཛོམས་ལ་སྐབས་སྐབས་ལ་ང་རང་ཚོ་དཔེ་ཆ་ལྟ་མཁན་དེ་གིས་ཅིག་རྩོམ་ཡིག་འདྲ་པོ་དེ་འདྲ་ལ་དབྱིངས་འདྲ་པོ་ཅིག་སླེབས། ཨ་ནི་དེ་འདྲའི་གི་ཐོག་ནས་རྩོམ་ཡིག་འབྲི་ཡག་གི་དེ་ཐབས་ཤེས་འདྲ་པོ་དེ་འདྲ་ལ་འཇུས། དེ་འདྲ་ལ་འཇུས་པའི་ཁ་ཐུག་དེ་ལ་འཛོམས་འཛོམས་དེ་འདྲ་ཆགས་ཡོད། དེ་ནས་དབྱིངས་འདྲ་པོ་ཅིག་ཕར་ཁ་བྱས་ནས་དེ་ནས་ཁོ་ཡང་ཕྱག་དཔེ་ལ་ལྷན་ཤོར་ཡ་རེད་བ། དཔེ་ཆ་ལ་ལྷན་ཤོར་ཡ། དེ་འདྲ་ཡོང་མི་སྲིད་པ་རེད་མི་འདུག་བྱས་ཙང་དེ་ཚོ་དངོས་གནས་དྲང་གནས་ཀྱི་ང་ཚོ་དཔེ་ཆ་ལྟ་མཁན་ཅིག་གི་ཐོག་ནས་ཐོས་བསམ་ངེས་པར་དུ་ཨ་ནི་བྱེད་དགོས་ཡ་གཅིག་རེད་ཤག་དེ་ཡིན་དུས་ཙང་ནས་ང་ཚོ་དཔེ་ཆ་ལྟ་མཁན་དེ་ཚོ་གིས་ང་ཚོ་རྩོམ་ཡིག་འབྲི་སྟངས་ལ་ཕར་འཇུ་ཡ་ཅིག་ཡོད་རེད་བ། འཇུ་ཡ་དེ་ངའི་བསམ་བློ་ནང་ལ་པར་ཤིང་གི་མཐའ་འདྲ་བོ་གཉིས་ཡོད་རེད་བསམ་གྱི་འདུག་གཅིག་དེ་ག་རེ་རེད་ཟེར་ན། གཅིག་ག་རེ་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ཕྱག་དཔེ་ཡག་པོ་གཟིགས་བཞིན་པ་དེ་ཕར་བཞག་ནས་ཨ་ནི་ང་ཚོ་ཅིག་རྩོམ་ཡིག་རྐྱང་རྐྱང་གི་ཐོག་ལ་ཨ་རེ་མི་རེ་ལྟ་བསྡད་ཡ་ཅིག་ཡོད་རེད་བ། འཇུ་བསྡད་ཡ་ཅིག་ཡོད་རེད་བ། འདི་རྦད་ཁོ་རང་མཐའ་གཅིག་རེད། ཆད་མཐའ་འདྲ་བོ་གཅིག་རེད་ཁོ། རྟག་མཐའ་ཡིན་ན་ཆད་མཐའ་ཡིན་ན་ད་ཆད་མཐའ་ལ་བཞག་ཆོག་མ་རེད་པས། ཆད་པའི་མཐའ་འདྲ་བོ་གཅིག་རེད། དེ་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། དཔེར་ན་ང་ཚོ་ཨ་ནི་སྤྱིར་བཏང་གི་ང་ཚོ་གཞུང་ཆེན་མོ་ལྟ་མཁན་གྱི་ང་ཚོ་སློབ་གཉེར་བ་གཅིག་ལ་ཆ་མཚོན་པ་ཡིན་ན། དཔེར་ན་ང་ཚོ་ཟ་ཡག་གི་ཁ་ལག་བཟོ་འདྲ་བོ་དེ། དེ་ང་ཚོ་གཞུང་ཆེན་མོ་དེ་རེད། ད་ཟ་ཡག་གི་ཁ་ལག་དེ་ལ་གྲ་སྒྲིག་ལ་ག་རེ་དགོས་རེད། ཅིག་ཐུར་མ་གི་བཟོ་འདྲ་བོ་དང་སྡེར་མ་གི་བཟོ་འདྲ་བོ་དང་ཕོར་པ་གི་བཟོ་འདྲ་བོ་དེ་འདྲ་དགོས་རེད་བ། དེ་གྲ་སྒྲིག་གི་བཟོ་འདྲ་བོ་དེ་རེད་བ། ཅིག་ཁོའི་ཙི་གི་བཟོ་འདྲ་བོ་དེ་འདྲ་དགོས་རེད་བ། དེ་གྲ་སྒྲིག་གི་བཟོ་འདྲ་བོ་དེ་ག་རེ་ཆགས་བསྡད་རེད་ཟེར་ན། ང་ཚོ་ཐགས་འདྲ་བོ་དེ་ག་རེ་ཆགས་བསྡད་རེད་ཟེར་ན་ང་ཚོ་རྩོམ་ཡིག་སྦྱོང་ཡ་དེ་རེད་འདུག་བ། དེ་ཡིན་དུས་ཙང་ནས་གཞུང་ལུགས་ལྟ་མཁན་གྱི་དཔེ་ཆ་བ་གཅིག་གིས་ང་ཚོ་གདན་ས་ལ་སློབ་གཉེར་བྱེད་མཁན་གྱི་དཔེ་ཆ་བ་འདྲ་བོ་གཅིག་ལ་ཆ་མཚོན་པ་ཡིན་ན། ཁོ་ག་རེ་ཟེར་དགོས་རེད། གཞུང་ཆེན་མོ་ལྟ་ཡ་དེ་ཕར་བཞག་ནས། ཨ་ནི་ཅིག་རྩོམ་འདྲ་བོ་བ་རེ་བ་རེ་གཅིག་ལ་དབྱིངས་ཕར་ནས་ཨ་ནི་གཞུང་ལུགས་བཞག་པ་ཡིན་ན་ཧ་ཅང་གི་དེ་ཁོ་ག་རེ་ཟེར་དགོས་རེད། གདོང་ཁ་འདྲ་བོ་དེ་ནོར་སོང་བ་རེད། དཔེར་ན་ང་ཚོ་ཁ་ལག་འདྲ་བོ་ཅིག་བཟོ་དགོས་ཀྱི་ཡོད་ན་ཨ་ནི་ཁོ་མི་ཚེ་ཁོ་རང་ལ་དེ་ནི་ཟས་རྩ་ནས་ཟ་ཡ་མ་རག་པ་བྱས་ནས་ཟས་ཟ་ཡ་གི་དོན་དག་ལ་ཨ་ནི་ཐག་ལེབ་དང་ཐུར་མ་དང་སྡེར་མ་གྲ་སྒྲིག་བཟོ་ན་ཕན་ཐོགས་ག་རེ་ཡོད་ད། ཕན་ཐོགས་གང་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་ཁོ་རིག་གནས་འཇུག་སྟངས་འདྲ་བོ་དེ་བྱས་ཙང་དེ་འདྲས་བྱེད་ཀྱི་མི་འདུག་དེ་མཐའ་གཅིག་རེད་ཤག་ད་ཡང་མཐའ་གཞན་པ་གཅིག་ལ་ག་རེ་ཡོད་རེད་ཟེར་ན་རིགས་གཅིག་གིས། ད་དཔེ་ཆ་མི་འདུག་རྩ་བ་ཉིད་ནས་ག་རེ་ཟེར་དགོས་རེད། རིག་གནས་ཟེར་མཁན་དེ་དགོས་མ་རེད། རེད་བ། དེ་ཅིག་དཔེ་ལྟ་ལ་གལ་རེད་ཟེར་ཡ་འདྲ་བོ་དེ་འདྲས་ཡང་ང་ཚོ་བསམ་བློ་གཏོང་མཁན་སྔོན་མ་ལ་ཡང་མང་པོ་བྱུང་མྱོང་རེད་ལ། ཨ་ནི་དེ་རིང་སང་ཉིན་ཡང་འཛོམས་འཛོམས་ལ་དེ་འདྲས་ཡོང་གི་ཡོད་རེད་བ། དེ་རྦད་ཁོ་རང་མཐའ་གཅིག་རེད། དེ་ཡང་མཐའ་གཅིག་རེད་དོ། ཁོ་ག་རེ་ཟེར་དགོས་རེད། ལྷག་པར་དུ་ཁོ་དེ་སྲིད་འཇིག་འགྲོ་གི་ཡོད་རེད། སྔས་མ་དང་འདྲ་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་དཔེ་ཆ་ཡག་པོ་ག་ཚོད་ཤེས་མཁན་གྱི་དེ་སློབ་གཉེར་བ་དེ་ལ་ཁོ་རིག་གནས་ཀྱི་རྒྱབ་ལྗོངས་ཡག་པོ་ཅིག་ཡོད་པ་ཡིན་ན། རིག་གནས་ཀྱི་སློབ་སྦྱོང་འདྲ་པོ་དེ་སྤུས་དག་པོ་ཅིག་དང་ཡག་པོ་ཅིག་ཡོད་པ་ཡིན་ན། དངོས་གནས་དྲང་གནས་ཀྱི་དཔེ་དང་རྒྱན་དེ་ང་ཚོ་འགྲེལ་བཤད་རྒྱག་མི་དགོས་པ་བྱས་ནས་ཁོ་གསལ་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ཁོ་ཡང་ཅིག་གཞུང་ལུགས་མ་གཏོགས་རིག་གནས་དགོས་ཀྱི་མ་རེད། རིག་གནས་ཟེར་ཡ་དེ་ཁོ་སྦྱང་དགོས་ཡ་ཅིག་མ་རེད་ཟེར་ཡ་དེ་རྦད་ཁོ་རང་ཐག་ཆོད་རེད། དེ་འདྲ་ཡིན་ཙང་ཁོ་གཙོ་བོ་ལྟ་ཡ་དེ་དཔེ་ཆ་བྱས་རེད་བ། དེ་ཡི་ཞོར་ལ་ཨ་ནི་རིག་གནས་དེ་ཨ་ནི་ཁོ་ཡང་ཅིག་ཞར་དང་ཞོར་ལ་ཐུགས་སྣང་གནང་ནས། དཔེར་ན་ཆ་བཞག་ན་ཟབ་སྦྱོང་འདི་འདྲ་བོ་ཅིག་མཚན་པས། ཡང་རིགས་གཅིག་དེ་འདྲ་ཡོང་གི་འདུག་ང་རང་ཚོ་རྒན་པ་ཞག་ཅིག་ཨ་ནི་ཅིག་ཝཱ་ཎ་ས་འདྲ་བོ་དེ་འདྲས་དང་རྡ་རམ་ས་འདྲ་བོ་དེ་འདྲས་ལ་རིག་གནས་རྒྱག་གར་འགྲོ་གི་ཡིན་ཟེར་ནས་རྦད་དེ་སྐོར་བའི་ཟླ་བ་མང་པོ་དེ་ལོ་དེ་དེ་འདྲས་ག་འདྲས་ཡིན་ན་སོང་ན། ང་རང་རྒན་གྱི་ཡིན་ནས་སོང་ན་ད་འདི་རྩ་ནས་ནི་དངོས་གནས་དྲང་གནས་ཀྱི་དེ་ཚོ་འདོད་པ་འདྲ་བོ་སླེབས་གི་མི་འདུག་དཔེར་ན་ཆ་བཞག་ན། ཨ་ནི་ཅིག་དགེ་ཕྲུག་དེ་འདྲས་འགྲོ་གི་ཡིན་ཟེར་ནས་དེ་ཚོ་ལ་སྐད་ཆ་མང་པོ་བཤད་མྱོང་རེད་བ། འདི་བཞག་ནས་འགྲོ་དགོས་ཡ་གང་ཡང་མི་འདུག་སོ་སོ་རིག་གནས་སྦྱང་ཡག་གི་ནུས་པ་དང་རིག་གནས་སྦྱང་ཡག་ལ་སོ་སོ་གི་འདོད་པ་ཡོད་པ་ཡིན་ན། ཅིག་རིག་གནས་དེ་འདྲས་སྦྱང་ཡག་ལ་འདོད་པ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཁོ་ཕྱི་ལོགས་ཡིན་གཅིག་མིན་གཅིག་ས་ཆ་འདི་བཞག་ནས་འགྲོ་དགོས་ཡ་གང་ཡང་མི་འདུག་ད་ཁོ་གླ་རྔན་ཡོད་རེད། ཁོར་ཡུག་ཡོད་རེད། ཨ་ནི་གང་གི་ཆ་ནས་ཡང་ཅིག་ག་རེ་ཟེར་རེད། མཐུན་རྐྱེན་ཕུན་སུམ་ཚོགས་པ་འདྲ་པོ་རྒན་མ་ནང་འདུག་བ། དེ་འདྲ་ཡིན་དུས་དེ་དང་པོ་སྔོན་འགྲོ་ལ་རེད་བ། ཞུ་ཡ་འདྲ་པོ་གཅིག་དེ་ཡིན་ད། ཞུ་ཡ་གཅིག་དེ་ཡིན། ཨ་ནི་ད་རིང་ངས་དང་པོ་སློབ་ཚན་དང་པོ་ནང་ལ་སྐད་ཆ་བཤད་ཡ་དེ་ག་རེ་བཤད་ཡ་གི་དེ་ག་རེ་ཟེར་དགོས་རེད། གྲ་སྒྲིག་འདྲ་པོ་དེ་བྱེད་ཀྱི་ཡོད་ཟེར་ན། ང་རང་ཚོ་ག་རེ་ཟེར་དགོས་རེད། རིག་གནས་ཟེར་ཡ་དེ་སྦྱང་དགོས་ཡ་ག་རེ་རེད། དཔེར་ན་རྩོམ་ཡིག་འབྲི་སྟངས་འདྲ་པོ་དེ་ད་ངའི་ཀ་པ་བོ་རྒྱས་བཤད་དེ་དཔྱད་རྩོམ་དང་རྩོམ་ཡིག་འབྲི་སྟངས་དེ་རེད་བ། རྩོམ་ཡིག་འབྲི་སྟངས་དེ་སྦྱང་དགོས་ཡ་ག་རེ་རེད། རྩོམ་ཡིག་འབྲི་སྟངས་དེ་ཨ་ནི་ཁོ་སྦྱང་དགོས་པའི་དགོས་པ་རྒྱུ་མཚན་ག་རེ་རེད། རྩོམ་ཡིག་འབྲི་སྟངས་དེ་དེ་ནི་ཤེས་ན་ཕན་ག་རེ་ཡོད་རེད། རྩོམ་ཡིག་འབྲི་སྟངས་དེ་མ་ཤེས་ན་དེ་གི་སྐྱོན་ཆ་འདྲ་པོ་ག་རེ་ཡོད་རེད། ཉེས་དམིགས་འདྲ་པོ་ག་རེ་ཡོད་རེད། རེད་བ། རེད་བ། དེ་ང་ཚོ་ཅིག་སྔོན་གྱི་ཞུ་རག་གི་ལོ་རྒྱུས་ནང་ལ་ག་འདྲས་བྱུང་ཡོད་རེད། དཔེར་ན་ད་ལྟའི་གནས་སྐབས་ལ་བསམ་བློ་བཏང་པ་ཡིན་ན་ཡང་ཨ་ནི་ཅིག་རྩོམ་ཡིག་འདྲ་པོ་དེ་འདྲ་ཡག་པོ་མ་ཤེས་པ་དང་རྩོམ་ཡིག་འབྲི་སྟངས་དང་རིག་གནས་ཀྱི་རྒྱབ་ལྗོངས་འདྲ་པོ་ཏོག་ཙམ་མེད་ན་སྐྱོན་ག་རེ་ཡོད་རེད། འདི་ཅིག་ཞུ་སྙིང་འདོད་སོང་། འདི་ཅིག་ཞུ་ཡ་ཡིན། ག་རེ་ཟེར་དགོས་རེད། རྗེ་བདག་ཉིད་ཆེན་པོའི་གི་དེ་ནས་རིན་པོ་ཆེ་གསུམ་གྱི་གཏམ་གྱི་གཞུང་ཟེར་ཡ་དེ་ནང་ལ། རྗེ་རིན་པོ་ཆེ་གསུང་རབ་ཐོར་བུ་ནང་ལ། བྱས་ཙང་རིགས་ལམ་རྣམ་པར་འབྱེད་པའི་རྣམ་དཔྱོད་དང་གཞུང་ལུགས་གདམས་པ་ཤར་བའི་ཉམས་ལེན། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་རྣམས་ལ་རིན་ཆེན་རྣམ་གསུམ་སྣང་། ཟེར་ཡོང་དུས་ཙམ་ནས་ཁོ་ཅིག་རྩོམ་ཡིག་གི་རྩོམ་གྱི་ཚིག་གི་སྦྱོར་བ་དེ་ཚིག་སྦྱོར་ཕུན་སུམ་ཚོགས་པའི་ལམ་ནས་རྩོམ་ཡིག་སྤེལ་ཡག་གི་དེ་རིག་གནས་དེ་རིན་པོ་ཆེ་གསུམ་གྱི་ནང་ནས་ཨ་ནི་གྲངས་ཀ་གཅིག་ལ་བཏང་ཡོད་རེད་བ། དེ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ཧ་ཅང་གི་གལ་ཆེན་པོ་ཡིན་ས་རེད་གསུངས་འདུག་དཔེར་ན་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་ད་དཔེར་ན་སངས་རྒྱས་ཀྱི་ཡོན་ཏན་ལ་ཡག་ཅིག་སྦྱར་བ་ཡིན་ན་ཡང་དེ་ནི། སྐུ་ཡི་ཡོན་ཏན་དང་གསུང་གི་ཡོན་ཏན་དང་ཐུགས་ཀྱི་ཡོན་ཏན་གསུམ་གྱི་ནང་ནས་གཙོ་བོ་དེ་གསུང་གི་ཡོན་ཏན་དེ་རེད་དོ། གསུང་གི་ཡོན་ཏན་ཆགས་བསྡད་ཡོད་རེད་བ། དཔེར་ན་ཆ་བཞག་ན་ཅིག་ཐུགས་ཀྱི་ཡོན་ཏན་གྱི་ཐོག་ནས་སྤྱིར་བཏང་གི་ཅིག་གཞན་དོན་སྒྲུབ་ཡ་ཡོད་རེད། དེ་ཡིན་ན་ཡང་ཐུགས་ཀྱི་ཡོན་ཏན་དེ་སུ་གཅིག་གིས་འཇལ་ཐུབ་ཡ་ཡོད་མ་རེད་བ། ད་སངས་རྒྱས་ནང་ཕན་ཚུན་དངོས་སུ་གི་ཅིག་ཡིན་རོགས། ང་ཚོ་དཔེ་ཆ་ནང་གི་བཤད་པ་ནང་བཞིན་བྱས་ན། དེ་ག་ནང་བཞིན་གྱི་ནི་སྐུ་ཡི་ཡོན་ཏན་གྱི་ཐོག་ནས་སེམས་ཅན་འདུལ་བའི་ཐབས་ལ་རྫུ་འཕྲུལ་དང་ཆོ་འཕྲུལ་རྣམ་པ་སྣ་ཚོགས་དེ་འདྲའི་བསྟན་ཡ་ཡོད་རེད་མ་གཏོགས། སྐུ་ཡི་ཡོན་ཏན་གྱི་ཐོག་ནས་ང་ཚོ་གསུང་བརྗོད་ཀྱི་མ་རེད་བ་ད། རེད་བ། ལེགས་ཉེས་བླང་དོར་བསྟན་ཡག་གི་ཕ་གི་གསུང་གི་རྒྱས་བཤད་ཀྱི་ཚིག་གིས་བསྟན་པ་ནང་བཞིན་བསྟན་ཡག་དེ་ཡོད་མ་རེད་བ། རེད་བ། ཁོ་ལ་ག་རེ་ཟེར་དགོས་རེད། ཅིག་མི་རྟག་པ་མཚོན་ཡག་དང་། བདག་མེད་མཚོན་ཡག་གི་བཟོ་འདྲ་བོ་དེ་འདྲས་དང་། གདུལ་བྱ་སོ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 ་གི་འཁོར་དང་མོས་པ་དང་མཚུངས་པའི་གི་རེད་བ། གསུང་གི་ཅིག་ག་རེ་ཟེར་དགོས་རེད། སྐུ་ཡི་རྣམ་འགྱུར་དེ་འདྲས་ཅིག་གི་ཐོག་ནས་སེམས་ཅན་འདུལ་བའི་གི་ཐབས་སྒྲུབ་ཡག་དེ་འདྲས་ཡོད་རེད་མ་གཏོགས་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་ད་གསུང་རེད་དོ། ད་ཁོ་ཁ་དྲང་ངེས་དེ་ཕ་གི་ཕར་ཕྱོགས་ཀྱི་གང་ཟག་དེ་ལ་བླང་དོར་གྱི་གནས་བསྟན་མཁན་ཅིག་ཡོད་རེད་བ། རེད་བ། བྱ་བ་འདི་ལ་འཇུག་རུང་བ་རེད། བྱ་བ་འདི་ལ་འཇུག་མི་རུང་བ་རེད། རེད་བ། ཅིག་ཁོ་ད་ལེགས་ཉེས་བླང་དོར་གྱི་ཐབས་དཔེ་གསལ་པོ་ཅིག་ནས་ཁོ་མཚོན་ཐུབ་མཁན། ཆ་ཚང་བ་མཚོན་ཐུབ་མཁན་འདི་གསུང་རེད་དོ། རེད་བ། ད་གསུང་གི་ནང་ནས་ཀྱང་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་རྩོམ་གྱི་རྣམ་གཞག་དེ་དཔེར་ན་རྩོམ་ཡིག་བཞག་ཡོད་ན། དཔེར་ན་ང་ཚོ་ཅིག་ངག་གི་ཐོག་ནས་གསུང་བཤད་གནང་ནས་དཔེ་ཆ་ཁྲིད་པ་ནང་བཞིན་བྱས་ནས་གསུང་བཤད་གནང་ནས་སེམས་ཅན་གྱི་དོན་སྒྲུབ་ཡ་ཅིག་ཡོད་རེད་བ། ཡང་ཅིག་རྩོམ་ཡིག་བཞག་ནས་སེམས་ཅན་གྱི་དོན་སྒྲུབ་ཡ་ཅིག་ཡོད་རེད་བ། དེ་གཉིས་ཀྱི་ནང་ནས་གཙོ་བོ་དེ་རྩོམ་ཡིག་བཞག་ནས། དཔེར་ན་ང་ཚོ་ད་ལྟ་ཅིག་པཎ་གྲུབ་སྤྱི་ཏི་ཟེར་ཡ་འདྲ་བོ་དང་། དཔེར་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དང་པཎ་གྲུབ་སྤྱི་ཏི་ཟེར་ཡ་འདྲ་བོ་དེ་ང་ཚོ་དྲན་གསོ་བཏང་ཡ་དང་། རྩ་ཆེན་པོ་བརྩི་ཡ་དང་། ཅིག་ག་རེ་ཟེར་དེ་ཚོ་ལ་དཔེ་ད་ལྟའི་བར་དུ་ཡང་དཔེ་སྒོ་ཟོག་གས་པའི་ཐོག་ནས་ཕྱག་འཚལ་ཡ་དང་། དེ་གི་དཔེ་གཟུགས་བརྙན་དེ་ཚོ་གང་ལྡེབས་རིས་ལ་འབྲི་ཡ་དང་། དེ་འདྲ་ཡིན་ཡ་དེ་ཁོ་རང་ཚོ་གི་བཀའ་རྩོམ་གནང་བཞག་དུས་ཀྱི་གསུང་དེ་ད་ལྟའི་བར་དུ་ང་ཚོ་མཇལ་རྒྱུ་ཡོད་རེད་བ། དེ་རེད་མ་གཏོགས་ཅིག་ང་ཚོ་དཔེར་ན་ཆ་བཞག་ན་ཅིག་གྲུབ་ཐོབ་བརྒྱད་ཅུ་ཟེར་ཡ་འདྲ་བོ་དང་། གནས་བརྟན་16་ཟེར་ཡ་འདྲ་བོ་དེ་ཚོ་རྩ་ཆེན་པོ་ཞེ་པོ་རེད་བ། ཡིན་ན་ཡང་གྲུབ་ཐོབ་80་གི་ནང་ནས་དཔེར་ན་ཅིག་གསུང་གི་ལག་རྗེས་བཞག་མེད་མཁན་གྱི་རིགས་དེ་གས་དེ། ད་ང་ཚོ་མི་དེ་ག་སོ་དེ་ པཎྜི་ཏ་དང་དེ་ནས་པའི་གྲུབ་ཐོབ་དེ་ཚོ་གི་མིང་ཁྱེར་འོང་དུས་ཙ་ནས་མཚང་འདྲ་པོ་གང་ཡོད་མ་རེད་ད། རེད་བ། མི་གཞན་པ་དེ་ཚོ་གིས་ཡང་ང་ཚོ་དེ་བོད་པའི་གི་ང་ཚོ་ད་བོད་པ་ཟེར་ན་མི་འདུག་ནང་པ་སངས་རྒྱས་པའི་གི་གཞུང་ལུགས་ལ་གཏད་སོ་བྱེད་མཁན་དེ་ཚོ་ཡིན་ན་ཡང་ད་ཅིག་སྐྱབས་སུ་མཆི་སྔོན་མ་དེ་འདྲ་བྱུང་ཡོད་རེད། རྩ་ཆེན་པོ་ཅིག་རེད་ཟེར་ཡང་འདྲ་པོ་ཅིག་མ་གཏོགས་ཅིག་གིས་མཚང་ཟེར་གི་སླེབས་གི་མི་འདུག་བ། རེད་བ། དེ་འདྲ་ཡིན་ཙང་ཁོང་ཚོ་དེ་དཔལ་འབྱོར་སྤྱི་བདེ་ཟེར་ཡང་འདྲ་པོ་དེ་ཚོ་རྩ་ཆེན་པོ་བརྩི་ཡ་དེ་ཁོང་ཚོ་གི་གསང་སྔགས་ཀྱི་རྟོགས་པའི་གི་ཆ་ནས་བྱས་ན་གཅིག་བྱས་ན་གྲུབ་ཐོབ་80་གི་ནང་ནས་ཁོང་ཚོ་ལ་རྟོགས་པ་མཐོ་བ་ཡོད་སྲིད་གི་རེད། སྤྱི་ཡོངས་ཀྱི་དངོས་པོའི་གནས་ཚད་སྐད་ཆ་བཤད་པ་ཡིན་ན་གཞུང་ལུགས་ལ་དཔེ་ཁས་ལེན་སྐད་ཆ་བཤད་པ་ཡིན་ན་ཡང་གྲུབ་ཐོབ་80་ཟེར་ཡང་འདྲ་པོ་དེ་ཚོ་གི་ནང་ནས་ད་དུང་དཔལ་འབྱོར་སྤྱི་བདེ་གི་ནང་ཚན་ནས་འགའ་ཤས་ནས་མཁས་པ་དེ་འདྲ་ཡོང་སྲིད་གི་རེད་བ། རེད། དེ་ཡིན་ན་ཡང་ང་རང་ཚོ་ད་ལྟའི་བར་དུ་དཔེ་ག་རེ་ཟེར་རེད། དཔལ་འབྱོར་སྤྱི་བདེ་དང་རྗེས་འཇུག་ཆོས་ཉིད་ཟེར་གི་མཁས་པ་དེ་གས་དེ་གར་གཙུག་གི་རྒྱན་དུ་བཀུར་ནས་ད་ལྟའི་བར་དུ་སེམས་ནང་ལ་གལ་ཆེན་པོ་བྱས་ནས་ལྷག་ཡ་དེ་ག་རེ་བྱས་ནས་ཡོང་དགོས་རེད་ཟེར་ན་ཁོ་རང་ཚོ་བཞག་བཞག་འཇོག་གི་ལག་རྗེས་ཅིག་ཡོད་རེད་བ། ལག་རྗེས་དེ་ད་ལྟའི་བར་དུ་ང་ཚོ་ཐེ་ཚོམ་ལོ་གཉིས་བྱས་ཡོད། དེ་ངག་གི་ཐོག་ནས་འཆད་ཁྲིད་བྱས་གཅིག་པ་རེད་མི་འདུག་ཡིན་གཅིག་མིན་གཅིག་སོ་སོའི་གི་སེམས་ལ་ཡོད་དེ་ངེས་དང་སོ་སོའི་གི་ཀླད་པ་ནང་ཡོད་དེ་ངེས། ཨ་ནི་སོ་སོའི་གི་ག་རེ་ཟེར་རེད། སེམས་པ་ནང་ལ་ཡོད་དེ་ངེས་ཀྱི་ཅིག་དྲི་དོན་ཅིག་ཡོད་མ་རེད་པས། བསོད་ནམས་ལ་ཐེ་ཚོམ་ལོ་གཉིས་བྱས། རེད་བ། ཐོས་པའི་གི་དེ་ནི་པའི་ག་སོ་སྒྲོ་འདོགས་བྱས། བསམ་པའི་གི་དེ་ནི་ཉམས་མྱོང་འཁྲུལ། རེད་བ། ད་སྒོམ་པའི་གི་ཉམས་རྟོགས་རྒྱུད་རྒྱུད་ལ་འཁྲུལ་བཞག་འཇོག་གི་དོན་དག་དེ་ཕ་གི་བསོད་ནམས་ཀྱི་གླེགས་བམ་ཡི་གེ་ལ་ཕར་དཔར་བཞག་འཇོག་དེ་གི་དེ་ལྷག་བསྡད་ཀྱི་ཡོད་པའི་ཆ་ནས་ད་ལྟའི་བར་དུ་ང་རང་ཚོ་ག་རེ་ཟེར་རེད། དེ་ཚོ། དེ་སྔོན་གྱི་མཁས་པ་དེ་གས་དེ་རྩ་ཆེན་པོ་བརྩི་དགོས་ཡ་དེ་ར། དཔེར་ན་ཆ་བཞག་ན་ང་ཚོ་དཔེར་ན་ཅིག་རྗེ་བདག་ཉིད་ཆེན་པོ་ཡབ་སྲས་གསུམ་ཟེར་ན་ད་ང་ཚོ་བོད་ལ་ས་དགེ་བཀའ་རྙིང་ཡོངས་རྫོགས་ཀྱི་ནང་ནས་ཕལ་ཆེར་དེ་མ་མཁྱེན་པ་ཡོད་ཀྱི་མ་རེད་བ། ད་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་དང་རྗེ་རིན་པོ་ཆེ་ཟེར་དེ་ཡང་ནི། དེ་ནང་བཞིན་བྱས་ནས་རྒྱལ་མཆོག་དགེ་འདུན་གྲུབ་ཟེར་དུས་སྐབས་ལ་ང་རང་ཚོ་རི་བོ་དགེ་ལྡན་མའི་ནང་ནས་བྱས་ན་རྒྱལ་མཆོག་དགེ་འདུན་གྲུབ་ཕལ་ཆེར་ཅིག་ག་རེ་ཟེར་རེད། མ་ཤེས་མཁན་ཕལ་ཆེར་ཡོད་ཀྱི་མ་རེད་བ། རེད་བ། ཡིན་ན་ཡང་དཔེར་ན་རྗེ་བདག་ཉིད་ཆེན་པོའི་གི་དཔེ་སློབ་མ་ཕ་གི་སྐད་གྲགས་ཆེན་པོ་དེ་འདྲའི་དཔེ་150་ལྷག་ཙམ་བྱུང་ཡོད་རེད་བ། དཔེ་སྤྱིར་བཏང་གི་སློབ་མ་དཔེ་སློབ་མ་ག་རེ་ཟེར་རེད། ད་ང་ཚོ་ཅིག་ནམ་མཁའི་སྐར་ཚོགས་ནང་བཞིན་ཡོད་རེད། དེ་ཡིན་ན་ཡང་དེའི་ནང་ནས་དཔེ་མཁས་པའི་དབང་པོ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་བསོད་ནམས་གླེགས་བམ་ལ་བཀོད་མེད་མཁན་དེ་གས། ལེགས་བཤད་འཇོག་མེད་མཁན་དེ་འདྲ་རེད་བ། ཡིག་འཇོག་མཛད་མེད་མཁན་དེ་ཚོ་ང་ཚོ་ངོ་ཤེས་ཀྱི་མི་འདུག་བ། དགེ་ལུགས་པའི་ནང་ཁུལ་ཡིན་ན་ངོ་ཤེས་ཀྱི་མི་འདུག་བ། རེད་བ། རྗེ་ཡབ་སྲས་གསུམ་ལས་དཔེར་ན་ཆ་བཞག་ན་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཟེར་མཁན་དེ་ཧ་ཅང་གི་དེ་ནི་གྲུབ་ཐོབ་ཆེན་པོ་རེད་བ། རེད་བ། དཔེར་ན་ཆ་བཞག་ན་རྗེ་རིན་པོ་ཆེ་གིས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་གཟིགས་མ་བྱུང་བའི་གོང་ནས་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་གཟིགས་བྱུང་བའི་ལོ་རྒྱུས་དེ་འདྲ་ཡོད་རེད། རེད། དེ་ཡིན་ན་ཡང་ཁོང་གིས་མར་བརྩམས་བཞག་རྒྱུ་དེ་གས་དེ་བཀའ་རྩོམ་གང་ཡང་ལྷག་མི་འདུག་བ། དཔེར་ན་ཆ་བཞག་ན་རྗེ་རིན་པོ་ཆེ་གི་རྣམ་ཐར་བསྡུས་བསྡུས་ཤིག་གསང་བའི་རྣམ་ཐར་གྱི་གསུང་འདྲ་པོ་བསྡུས་བསྡུས་ཤིག་ཡོད་རེད། དེ་མ་གཏོགས་གཅིག་གི་གཞན་ནི་ང་ཚོ་གཅིག་གཞུང་ལུགས་ཆེན་པོའི་བཤད་པ་དེ་ཚོ་མེད་དུས་སྐབས་ལ་དཔེར་ན་དགེ་ལུགས་པའི་གི་ང་ཚོ་གཅིག་དཔེ་ཆ་ལྟ་མཁན་གཅིག་གི་ནང་ནས་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཟེར་དེ་སུ་རེད་ཟེར་ལབ་འོང་དུས་སྐབས་ལ་མི་ཤེས་མཁན་མང་པོ་ཡོད་ཀྱི་རེད། ཡོད་རེད། ད་ངས་ནི་སུ་ཡོད་རེད་བ། བྱས་ཙང་དེ་ཚོ་ག་རེའི་ཐོག་ནས་ཡོང་གི་ཡོད་རེད་ཟེར་ན་གསུང་གི་ལེགས་བཤད་ཀྱི་འཕྲིན་ལས་ཀྱི་ཐོག་ནས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ངས་ད་ལྟ་ཡར་རྒྱག་གི་གནད་འགག་དེ་དེ་ད་ནང་ང་རང་ཚོ་བཀའ་བབས་སྐད་ཆ་བཤད་ཡོང་དུས་ཙམ་ནས་ཡང་དེ་རེད། དཔེར་ན། དཔེ་ཆ་སློབ་གཉེར་བྱེད་མཁན་གཅིག་གི་ཐོག་ནས་སོ་སོའི་གི་ག་རེ་ཟེར་དགོས་རེད་ད། སོ་སོ་གི་ག་རེ་ཟེར་དགོས་རེད་ད། ཅི། ག་རེ་གནད་འགག་ད་ག་རེ་ཟེར་དགོས་རེད། དེ་སྐད་བཤད་སྟངས་འདྲ་པོ་དེ་ག་འདྲ་ཟེར་ཡོད་རེད། བྱས་ཙང་ཁོ་སོ་སོ་རང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཡང་ད་གིན་སངས་རྒྱས་ཀྱི་མཛད་པ་ལ་སྦྱར་དུས་གཅིག་པ་འདྲ་པོ་ཡོད་རེད། སྤྱིར་བཏང་གི་ཐུགས་ཀྱི་མཛད་པ་དང་གསུང་གི་མཛད་པ་དང་། ཨ་ནི་ཅིག་སྐུ་ཡི་མཛད་པ་དང་གསུང་གི་མཛད་པ་དང་ཐུགས་ཀྱི་མཛད་པ་གསུམ་གྱི་ཡོད་པའི་ནང་ནས་གསུང་གི་མཛད་པ་དེ་རེད་འདུག་བ། དེའི་ནང་ནས་ཀྱང་ཅིག་གསུང་རབ་ཀྱི་ག་རེ་ཟེར་དགོས་རེད་ད། ངག་ནས་དཔེ་དགེ་ཕྲུག་དེ་ཚོ་ལ་དཔེ་ཉིན་མཚན་དུས་དྲུག་གི་ཕྱག་དཔེ་བྲིས་ཡ་དེ་ཡང་ཧ་ལས་པའི་དཔེ་མཆོག་ཏུ་གྱུར་པ་རེད། ཡིན་ན་ཡང་ད་མཛད་པ་ཐམས་ཅད་ཀྱི་ནང་ནས་ག་རེ་ཟེར་དགོས་རེད། ཡིག་འཇོག་འདྲ་པོ་དེ་འདྲ་ཡོད་ན། རེད་བ། ད་ཡིག་འཇོག་འདྲ་པོ་དེ་འདྲ་ཡོད་ན་ད་བླ་མ་དེ་གི་འཕྲིན་ལས་ཀྱི་བཟོ་འདྲ་པོ་དེ། འཕྲིན་ལས་ཀྱི་བཟོ་འདྲ་པོ་དེ་རྒྱུན་མ་ཆད་པ་བྱས་ནས་གནས་ཐུབ་ཡ། ང་རང་ཚོ་དཔེ་ཆ་ལྟ་མཁན་གཅིག་ཡིན་ན་ཡང་སོ་སོ་གི་ཤེས་བྱ་འཇུག་གི་དོན་དག་ཅིག་ཡོད་མ་རེད་པས། སོ་སོ་གི་ཤེས་བྱ་འཇུག་གི་དོན་དག་དེ་ཕ་གི་ཡིག་འཇོག་འདྲ་པོ་གཅིག་ལ་མཛད་ཐུབ་ཡོད་ན་རེད་བ། དེ་འདྲ་གི་ཐོག་ནས་ཡང་ཁོ་དམིགས་བསལ་གྱི་ཅིག་ཁྱད་པར་མི་འདྲ་བ་ཞིག་འདུག་བ། དེ་ཡིན་དུས་ད་ལྟ་ང་ནི་ཞུ་ཡ་དང་པོ་དེ་དེ་རེད། དཔེར་ན་སྔས་མ། རྗེ་བདག་ཉིད་ཆེན་པོ་ཡབ་སྲས་ཀྱི་བཀའ་ལྟ་བུ་དང་། དེའི་སྔོན་གྱི་མཁས་པ་དེ་ཚོ་ལ་ཡར་བལྟས་པ་ཡིན་ན། དེའི་སྔོན་གྱི་མཁས་པ་དེ་ཚོ་ལ་ཡར་བལྟས་པ་ཡིན་ན། ཕལ་ཆེར་ག་རེ་ཟེར་དགོས་རེད། ཨ་ནི། ཅིག་ཚད་མཐོ་གི་ང་ཚོ་ཅིག་མཁས་པ་ཅིག་ཡིན་ན། སོ་སོ་གི་དེ་ནི། རེད་བ། སོ་སོ་གི་ཅིག་གཞུང་ལུགས་ཆེན་པོ་ལ་གསན་བསམ་བྱེད་པའི་དྲི་ལྡན་འདྲ་པོ་དེ་མི་གི་ཀླད་ཀོར་ལ་དཔག་མི་ཐུབ་མཁན་འདྲ་པོ་ཕལ་ཆེར་མེད་པའི་བཟོ་འདྲ་པོ། སྐབས་དེ་དུས་ཙམ་པ། ཡིན་ན་ཡང་ད་བར་སྐབས་ཐོག་པ་ཅིག་ནས་ག་ནས་ག་ནས་འདྲ་པོ་ཅིག་ཉུང་ཆག་འགྲོ་ཐུབ་ཀྱི་ཡོད་ན་དེ་ང་ཚོ་ཞིབ་འཇུག་བྱེད་དགོས་ཡ་རེད་དོ། བར་སྐབས་ཐོག་པ་ཅིག་ནས་བོད་ལ་ཡིན་ན་ཡིན། བོད་ལ་ཡིན་པ་ཡིན་ན་ཡང་འདྲ། བར་སྐབས་ཐོག་པ་ཅིག་ནས་གདན་ས་ནང་ལ་ཡིན་ན་ཡང་ང་ཚོ་ཅིག་རིག་གནས་ཀྱི་སློབ་སྦྱོང་བྱེད་ཡ་དེ་ཧ་ཅང་གི་དེ་ནི་ཉུང་ཆག་འགྲོ་ཡོད་རེད། ད་ངའི་གནས་ཚུལ་ཆགས་ཡོད་རེད། ད་དེ་རིག་གནས་སློབ་སྦྱོང་བྱེད་ཡ་ཅིག་ཡོད་མ་རེད་པས། ཕྱག་དཔེ་གཟིགས་ཡ་གི་ཐོག་ལ་བཤད་དགོས་མ་རེད། རིག་གནས་ཀྱི་སློབ་སྦྱོང་བྱེད་སྟངས་འདྲ་པོ་དེ་ཚོ་གི་ཐོག་ལ་དཔེ་ཉུང་ཆག་ཤུགས་ཆེན་པོ་འགྲོ་ཡོད་རེད། བར་སྐབས་གདན་ས་གསུམ་གྱིས་མཚོན་པའི་ད་ཕལ་ཆེར་ཅིག་བཤད་གྲྭ་ཆེ་ཁག་ཚོ་ཚང་མ་ལ་གཅིག་སྒྲིལ་འདྲ་པོ་ཡིན་ས་རེད་བསམ་དེ་རེད། བྱས་ཙང་དེ་འདྲའི་ཡིན་པའི་གནད་ཅིག་རེད་བ། དེ་འདྲ་ཡིན་པའི་གནད་ཅིག་ད་ང་ཚོ་ཅིག་མཁས་པ་དེ་དང་དེ་གི་སོ་ སོ་སོ་གིས་ད་ག་རེ་ཟེར་དགོས་རེད། སློབ་སྦྱོང་དཔེ་དག་པོ་བྱས་བཞག་རྒྱུ་དེ། དེ་ནི་ཡིག་ཐོག་ལ་བཀོད་མ་ཐུབ་པ་བྱས། སློབ་སྦྱོང་དཔེ་དག་པོ་བྱས་བཞག་རྒྱུ་དེ་ཡིག་ཐོག་ལ་བཀོད་མ་ཐུབ་པ་དེ་ག་ལ་ཨ་ནི་ག་རེ་ཟེར་དགོས་རེད། མཁས་པ་དེ་དང་དེ་ཨ་ནི་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་དཔེར་ན་ང་ཚོ་ད་ག་རེ་ལྷག་ཡོད་རེད། དཔེར་ན་ཆ་བཞག་ན་ད་གསུང་རྒྱུན་གྱི་བཟོ་འདྲ་པོ་དེ་འདྲ་རེད་བ། གསུང་རྒྱུན་གྱི་བཟོ་འདྲ་པོ་དེ་འདྲ་ངག་ནས་ད་བཀའ་དེ་དུས་ཚང་མ་ང་ཚོ་ཅིག་སྒྲ་འཇུག་བྱེད་ཡ་བཟོ་འདྲ་པོ་དེ་འདྲ་ནི་ཡོད་མ་རེད་བ། བྱས་ཙང་གསུང་རྒྱུན་གྱི་བཟོ་འདྲ་པོ་དེ་འདྲ་ཅིག་མ་ཨ་ནི་བརྗིད་ཆགས་ཟེར་བའི་ཚིག་རེ་གཉིས་རེ་གཉིས་ལྷག་བསྡད་པ་འདྲ་མ་གཏོགས་གཞན་མ་གང་ཡང་ལྷག་མི་འདུག་བ་རེད་བ། གཞན་མ་གང་ཡང་ལྷག་མི་འདུག་བ། བྱས་ཙང་དེ་བྱེད་དུས་སྐབས་ལ་དེའི་གནད་འགག་འདྲ་བོ་དེ་ཁོ་སོ་སོ་གིས་ག་རེ་ཟེར་དགོས་རེད། ཨ་ནི་སེམས་ལ་ཨ་ནི་དྲི་ལྡན་འདྲ་བོ་དེ་དཔེ་ག་རེ་ཟེར་དགོས་རེད། ཅིག་ཡིད་འཇོག་མཛད་མ་ཐུབ་པ་དེ་གིས། སོ་སོ་གིས་མི་ཚེ་གཅིག་ལ་ཐོས་བསམ་སློབ་གཉེར་བྱས་པའི་གི་ད་དྲི་ལྡན་བཟོ་འདྲ་བོ་ཅིག་ཡོད་རེད་བ། དྲི་ལྡན་བཟོ་འདྲ་བོ་ཅིག་ཡོད་ར། སློབ་གཉེར་གྱི་དེ་དཔེ་གནད་འགག་འདྲ་བོ་དེ་སོ་སོ་གི་སློབ་གཉེར་བྱས་ནས་གོང་དཔེ་ག་ཚོད་ཐོས་བསམ་སྒོམ་གསུམ་བྱས་པའི་གི་མཐུ་ལ་འཁྲུལ་པའི་གི་དེ་མྱོང་རྟོགས་བཟོ་འདྲ་བོ་དེ་དཔེ་ཡིད་འཇོག་མཛད་མ་ཐུབ་པ་དེ་གི་ཐོག་ནས་དེ་ནི་དཔེ་ག་རེ་ཟེར་དགོས་རེད། སྔོན་གྱི་བོད་ལ་ཡིན་ན་ད་ག་རང་བྱུང་བསྡད་ཡོད་རེད། ད་ཨ་ནི་ང་ཚོ་དང་པོ་རྒྱ་གར་ཡོད་དུས་ཙམ་ནས་ཡང་ད་ག་རང་རེད། དཔེར་ན་ཆ་བཞག་ན་ཅིག་རིག་གནས་ཤེས་མཁན་ཟེར་ཡ་འདྲ་བོ་དེ་འདྲས་དང་ཡི་གེ་འབྲི་ཐུབ་མཁན་ཟེར་ཡ་འདྲ་བོ་དེ་འདྲས་དང་པོ་དང་པོ་ལྟ་བུ་རེ་གཉིས་མ་གཏོགས་ཐོན་ཡ་ཡོད་མ་རེད། དངོས་གནས་ཡོད་མ་རེད། དེ་འདྲས་ཆགས་ཡོད་རེད། དེ་འདྲས་ཡིན་དུས་ཙམ་ནས་ཁོ་དེ་གས་དེ་ཡོངས་སུ་རྫོགས་པ་དེ་ཡོང་ཐོས་བསམ་འདྲ་བོ་དེ་ག་ནས་ཡོང་གི་འདུག་ཟེར་དུས་སྐབས་ལ། ཁོ་རྩོམ་ཡིག་དེ་སོ་སོ་གི་དེ་བསམ་བློ་ནང་ལ་འཁོར་བ་ནང་བཞིན་གྱི་དེ་ནི་དཔེ་རྩོམ་ཡིག་འདྲ་བོ་དེ་ཡིག་ཐོག་ལ་བཏང་མ་ཐུབ་པ་དེ་འདྲས་ཅིག་གི་རྐྱེན་གྱིས་ལྷག་གི་འདུག་ད་དཔེར་ན་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན་རེད་བ། དེ་ནས་རྟག་པར་རེ་ཞིག་གྲོངས་བསྡད་ཡ་དེ་རྗེ་གུང་ཐང་པ་ཆེན་པོའི་གི་ཨ་ནི་སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་ན། གཞུང་ལུགས་རྣལ་མ་ཞིག་གཞུང་ལུགས་རྣལ་མ་ག་སོགས་ཤེས་པའི་དགེ་ཡིན་པས་རྩ་བ་པོ་ནས་ཡལ་ག་མ་འཛིན་ཟེར་ཡ་གི་ཚིག་དེ་གས་དེ་དྲངས་ནས། དངོས་གནས་བྱས་ན་དེ་འདྲ་རེད་མི་འདུག་བ། ཁོ་རང་དཔེར་ན་རྗེ་གུང་ཐང་པ་ལྟ་བུ་ཅིག་ཡིན་ན། ང་ཚོ་བོད་ཀྱི་དེ་ནས་དབུས་ལ་སློབ་གཉེར་ཤུགས་ཆེན་པོ་མཛད་པ་རེད། ཡིན་ན་ཁོ་རང་བཞུགས་ས་གི་འཕྲིན་ལས་ཀྱི་འཇུག་པ་རྒྱས་ས་གི་བཟོ་འདྲ་པོ་དེ་ག་རེ་ཟེར་ན་བཀྲ་ཤིས་འཁྱིལ་ཡོད་རེད་བ། བཀྲ་ཤིས་འཁྱིལ་གྱི་མཁས་པ་ཅིག་སྔོན་མ་ཡིན་ན་བཀྲ་ཤིས་འཁྱིལ་གྱི་མཁས་པ་ཅིག་ཟེར་གྱི་བཞུགས་དགོས་ནི། ག་རེ་ཟེར་དགོས་རེད། སོ་སོ་གི་སློབ་གཉེར་བྱེད་ཡ་གི་སློབ་གཉེར་མཐར་ཕྱིན་པའི་གནས་སྐབས་དེ་ལ་ནི་ཁོ་ཅིག་པོ་ཏི་གཅིག་ཟིན་གཉིས་ཟིན་ཡིད་འཇོག་མ་མཛད་པ་ཕལ་ཆེར་མེད་པ་འདྲ་བོ་རེད་འདུག་བ། བྱས་ཙང་དེ་སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་ཟེར་ཡ་དེ་མ་སྦྱོང་ཟེར་ཡ་དེ་འདྲ་རྩ་ནས་ཡིན་ས་མ་རེད་བ། དེ་མགོ་འཁོར་ཡ་དང་སྦྱོང་ཡ་གཉིས་པོ་དེ་ལོགས་ཀ་རེད་འདུག་བ། མགོ་འཁོར་ཟེར་འོང་དུས་སྐབས་ལ་དཔེར་ན་ང་ཚོ་ད་གཞུང་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་གཞུང་ལུགས་ཆེན་པོ་སྦྱོང་མཁན་གྱི་ཨ་ནི་སློབ་གཉེར་བ་གཅིག་གིས་གཞུང་ཆེན་པོ་དེ་ཕར་བཞག་ནས་ཨ་ནི་ཁོ་གཅིག་སྙན་ངག་གི་བཟོ་འདྲ་བོ་དང་རིག་གནས་ཀྱི་བཟོ་འདྲ་བོ་རྐྱང་རྐྱང་ལ་མགོ་འཁོར་བསྡད་པ་ཡིན་ན་ད་འདི་ཁོ་གདོང་ཁ་འདྲ་བོ་དེ་ནོར་བསྡད་ཡོད་རེད་བ། སོ་སོ་གི་གཅིག་གདོང་ཁ་རྒྱག་ཡ་བཟོ་འདྲ་བོ་དེ་ནོར་བསྡད་ཡོད་རེད་བ། དེ་མ་གཏོགས་གཅིག་གིས་མགོ་འཁོར་བ་དང་སྦྱོང་བ་གཉིས་པོ་དེ་ལོགས་ཀ་རེད་འདུག་བ། དེ་ཡིན་དུས་ཙང་ནས་དེ་སྦྱོང་ཆོག་གི་མ་རེད་ཟེར་ཡ་གི་དོན་དག་ཡིན་ན་ཁོ་རང་གིས་ག་ཚོད་སྦྱངས་ཡོད་རེད། ཁོ་རང་བཞུགས་ས་གི་དེ་ནས་དཔེ་བཀྲ་ཤིས་འཁྱིལ་གྱི་མཁས་པའི་དབང་པོ་དེ་གི་སོ་སོ་གི་གང་ཤེས་བྱ་འཇུག་གི་དོན་དག་དེ་ཡིད་འཇོག་མཛད་པའི་མཁས་པ་ག་ཚོད་བྱུང་ཡོད་རེད། སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་ལ་ལྟ་འོང་དེ་རེད་བ། དེ་འདྲ་ཡིན་དུས་ཙང་ནས་ཁོ་བྱས་ཙང་ཁོ་སྦྱང་མི་ཆོག་ཟེར་ཡ་གི་དོན་དག་རྩ་ནས་ཡིན་ས་མ་རེད། དེ་ཡོང་གོ་བདེ་དེ། དེ་འདྲ་ཡིན་དུས་ད་དེ་སྔོན་མའི་སྐད་ཆ་རེད། དེ་རིང་སང་ཉིན་ད་དེ་འདྲའི་དགོངས་པ་འཁོར་མཁན་ཨ་ཡོད་མེད་ཡོད་ཡོད་ཀྱི་མ་རེད་བ། བྱས་ཙང་དེ་འདྲ་ཅིག་རེད། དེ་ནས་ང་ཚོ་སྔོན་གྱི་གདན་ས་གི་མཁས་པ་དེ་ཚོ་ལ། མཁས་པའི་དབང་པོ་ཚོ་ཕར་བཞག་ཞིག་དཔེར་ན་ཆ་བཞག་ན། དཔེར་ན་ང་ཚོ་གྲྭ་ཚང་ནང་ལ་སྐད་ཆ་བཤད་པ་ཡིན་ན། དཔེར་ན་བློ་གསལ་གླིང་ནང་ལ་དཔེར་ན་སྔོན་གྱི་ད་ཅི་དགེ་བཤེས་ཚུལ་ཁྲིམས་རྣམ་རྒྱལ་ལོ་200་ལྷག་གི་སྔོན་གྱི་ཕེབས་བཞག་རྒྱུ་གི་ཨ་ནི་མི་ཉག་དགེ་བཤེས་ཚུལ་ཁྲིམས་རྣམ་རྒྱལ་ཟེར་ཡག་བཟོ་འདྲ་པོ་དང་དཔེ་ཉ་རི་དགེ་བཀྲ་ཤིས་རྒྱལ་མཚན་ཟེར་ཡག་བཟོ་འདྲ་པོ་དེ་འདྲའི་དཔེ་སྐད་གྲགས་ཆེན་པོ་མང་པོ་ཡོད་རེད་ཟེར་གི་འདུག་དེ་ཚོ་ཕར་བཞག་ཞིག་ང་ཚོ་དུས་རབས་20་གི་ནང་ལ་ཕེབས་བཞག་རྒྱུ་གི་མཁས་པའི་དབང་པོ་དཔེར་ན་ཆ་བཞག་ན། ངས་འདི་ན་མིང་ཁ་ཤས་བཀོད་བཞག་ཡོད། དཔེར་ན་ཆ་བཞག་ན། ཨ་ནི་དགེ་བཤེས་བློ་བཟང་ཆོས་དབྱིངས་ཀྱི་བཟོ་འདྲ་བོ། རེད་བ། རྒན་འདན་མ་སྟོབས་འཕེལ་རིན་པོ་ཆེ། ཨ་ནི་ཏྲེ་བོ་སྐྱོབ་པ་རིན་པོ་ཆེ། མི་ཉག་རྒན་སྐྱོབ་པ་རིན་པོ་ཆེ། ད་ག་ནང་བཞིན་མི་ཉག་རྒན་ཨ་མི། ཁྲི་བཀྲ་ཤིས་སྟོང་ཐུབ། མཚུར་ཕུ་རྒན་བླ་མ་རིན་པོ་ཆེ་ལྟ་བུ། སྨར་པ་ར་རྒན་ཡེ་ཤེས་བློ་ལྡན་ལྟ་བུ། ད་ག་ནང་བཞིན་བྱས་ནས་ཨ་ནི་ཏྲེ་བོ་རྒན་བསོད་ནམས་མགོན་པོ་ལྟ་བུ། མི་ཉག་རྒན་བློ་བཟང་ལྟ་བུ། ཨ་ནི་ད་ག་ནང་བཞིན་བྱས་ནས་གོ་བོ་རྒན་ལྷ་སྐྱབས་ལྟ་བུ། ད་ཕྱིས་སུ་དེ་ནས་ང་ཚོ་རྒྱ་གར་ལ་རྩིས་ཕེབས་ཚར་བའི་རྗེས་ལ་རྗེ་རུ་མཁན་ཟུར་རིན་པོ་ཆེ་ལྟ་བུ་རེད་བ། དེ་ད་ནི་ང་ཚོ་རྒན་འཇམ་དཔལ་གསུང་པའི་བློ་རིག་བཙོང་མཁན་དེ། ཨ་ནི་རྒན་པད་མ་རྒྱལ་མཚན་ལྟ་བུ། ཤར་ཁུག་རྒན་ཉི་མ་ནང་བཞིན། དེ་ནང་བཞིན་མཚུར་ཕུ་རྒན་ཡེ་ཤེས་ཐུགས་རྗེ་དང་། ད་ག་ནང་བཞིན་ཞབས་ཀྱི་རྡོ་རྗེ་རིན་པོ་ཆེ་དང་ཏྲེ་བོ་རྒན་མཁན་ཟུར་རིན་པོ་ཆེ་དང་། ད་དེ་རིང་སང་ང་ཚོ་ཚང་མས་ཀྱི་ད་ག་རེ་ཟེར་རེད། ཞལ་མཇལ་གསུང་ཐོས་བྱུང་ཡོད་མཁན་གྱི་ནང་ནས་ཨ་ནི་རྒན་དབང་ཆེན་དམ་པ། ད་ལྟ་བཞུགས་བསྡད་པའི་རྒན་དཔལ་ལྡན་གྲགས་པ་དང་རྒན་ཡེ་ཤེས་ཐུགས་རྗེ། ད་ཁོང་ཚོ་གིས་ད་ལྟ་ང་རང་ཚོ་ད་ཨ་ནི་ཅིག་གདན་ས་གཞན་པ་དང་བོད་ཀྱི་ཆོས་བརྒྱུད་གཞན་པའི་ནང་ལ་ཕར་བཞག་ཞུ་བ། དེ་ཚོ་ལ་བལྟ་བ་ཡིན་ན་ད་དེ་ཚོ་མཁས་པ་དེ་ཚོ་ནང་ལ་མར་བལྟ་འོང་དུས་ཙང་ནི་དེ་ཚོ་ནང་ལ་ད་ཡིད་འཇོག་འཛིན་མཁན་ག་ཚོད་ཡོད་རེད། དཔེར་ན་ཡིག་ཆ་འཛིན་མཁན་འདྲ་བོ་དེ་ག་ཚོད་ཡོད་རེད། དཔེར་ན་ཆ་བཞག་ན། རྒན་ཐུབ་བསྟན་རིན་པོ་ཆེ་དང་དགེ་བཤེས་བློ་བཟང་ཆོས་དབྱིངས་ལྟ་བུ་ཡིན་ན། དུས་རབས་20གི་ནང་ལ་ང་རང་ཚོ་ག་རེ་ཟེར་བློ་གསལ་གླིང་གི་ད་མཁས་པའི་གི་འབྱུང་གནས་རེད་དོ། མཁས་པའི་གི་ག་རེ་ཟེར་རེད། མེས་པོ་ལྟ་བུ་ཅིག་རེད་བ། ད་དེ་དུས་ཙམ་པ་མཁས་པ་ག་ཚོད་བྱུང་ཡོད་རེད་པས། བློ་གསལ་གླིང་ལ་དཔེ་དངོས་གནས་དཔེ་ནཱ་ལེནྡྲ་གི་མཁས་པ་ནང་བཞིན་དེ་འདྲས་དཔེ་མང་པོ་བྱུང་ཡོད་རེད་བ། དེ་ཚོ་ཚང་མ་འདི་བླ་མ་དེ་གཉིས་ཀྱི་ཞབས་ལ་མ་ཐུག་པ་མི་འདུག་བ། རེད་བ། ད་ལྟ་ཅིག་སྔོན་གྱི་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་རྒན་པ་དེ་ཚོ་གསུང་ཡག་ལ། སྔོན་མ་དེ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་ཡང་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་དེའི་སྐོར་དེ་བིས་ཀྱི་སྔོན་མ་གསུངས་མྱོང་བ་གསུངས་ཡོད་པ་དེ་ངས་གོ་མྱོང་། དཔེར་ན་ཆ་བཞག་ན། ད་ལྟ་བྲག་དཀར་རིན་པོ་ཆེ་ཟེར་མཁན་གྱི་མཁས་པ་ཅིག་ཡོད་རེད་བ། བློ་གསལ་གླིང་གི་མཁས་པ་ཅིག་རེད་བ། བྲག་དཀར་རིན་པོ་ཆེ་དང་དགེ་བཤེས་བློ་བཟང་ཆོས་དབྱིངས་གཉིས་མི་ཐོག་གཅིག་རེད། ཁོ་གཉིས་གཉིས་ཀ་དེ་ནི་ག་རེ་ཟེར་དགོས་རེད། དཔེ་བཀའ་འགྱུར་ཐོས་ཐོག་ལ་དེ་ནི་སྐྱོར་ཡ་ཡོད་མཁན། དེ་འདྲ་རེད་ཟེར་ནས་ཡོངས་གྲགས་དེ་འདྲ་གསུང་གི་ཡོད་རེད་བ། འབྲས་སྤུངས་ལ་བཞུགས་དུས་ཙམ་ནས་ང་ཚོ་ཅིག་མཁས་པ་དེ་ཚོ་གཟིགས་སྟངས་ཅིག་ཡོད་རེད་བ། མཁས་པ་དེ་ཚོ་གཟིགས་སྟངས་ཅིག་ཡོད་རེད་བ་ཁོ་གཉིས། དཔེར་ན་དགེ་བཤེས་བློ་བཟང་ཆོས་དབྱིངས་ཨ་ནི་དཔེ་ག་རེ་ཟེར་དགོས་རེད། ག་རེ་ཟེར་ད་འབྲས་སྤུངས་ལ་བཞུགས་དུས་ཙམ་ནས་དགེ་བཤེས་བློ་བཟང་ཆོས་དབྱིངས་དཔེ་ག་རེ་ཟེར་དགོས་རེད། ཁུ་ཏུ་ས་འདྲ་བོ་བཙན་པ་བརྩི་གི་རེད། སྐུ་ཞབས་བྲག་དཀར་རིན་པོ་ཆེ་དང་ཁོ་གཉིས་གཉིས་ཀའི་གི་འཇུ་མི་ཕམ་གྱི་དཀའ་ལས་ཡོད་རེད། བྱས་ཙང་ཁོ་བཙན་པ་བརྩི་གི་རེད། ད་ང་ཚོ་ཅིག་སྐད་ཆ་གསལ་པོ་འདྲ་བོ་བཤད་པ་ཡིན་ན་ཁོ་གཉིས་ཅིག་ཁས་ལེན་འདྲ་བོ་ཅིག་སྐད་བཤད་དགོས་ར། ད་ཁོ་ཅིག་མི་སོ་སོ་སོ་གི་མཁས་པ་སོ་སོ་གི་ཀླད་པ་ནང་ཅིག་ཡོད་ར་བ། ད་ཁོ་གཉིས་མཁས་པ་དེ་གཉིས་སུས་ཀྱིས་དངོས་གནས་ཅིག་གཞུང་ལུགས་ཆེན་པོའི་གི་བརྡར་ཤ་བཅད་འོང་དུས་སྐབས་ལ་ག་འདྲ་ཡོད་རེད་ཟེར་དུས་སྐབས་ལ་དགེ་བཤེས་བློ་བཟང་ཆོས་དབྱིངས་དཔེ་ཞེ་དྲག་གི་དཔེ་ང་ཚོ་གནས་ཚད་འདྲ་བོ་མཐོ་བ་བརྩི་གི་རེད། རེད་དེ་ཡིན་ན་ཡང་ད་ནི་ང་ཚོ་དགེ་བཤེས་བློ་བཟང་ཆོས་དབྱིངས་ཀྱི་ང་ཚོ་ཡིན་ཕྱོགས་ག་རེ་ཡོད་རེད། འཇུ་མི་ཕམ་གྱི་འཇུ་ལེན། ཨ་ནི་ད་ག་ནང་བཞིན་ང་ཚོ་ཀ་བཞི་ཐམས་ཅད་ཀྱི་གསུང་འདྲ་བོ། དེ་འདྲའི་གི་གཞུང་ལུགས་ད་འདི་འདྲ་ཞིག་མ་གཏོགས་ཡོད་མ་རེད་བ། དཔེར་ན་སྐུ་ཞབས་བྲག་དཀར་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན། གཞུང་བཀའ་པོད་ལྔ་གིས་མཚན་པའི་གསུང་རབ་གླེགས་བམ་ག་ཚོད་ཡོད་ཟེར་ན་པོ་ཏི་20ཙམ་ཞིག་ཡོད་རེད། བྱས་ཙང་ང་ཚོ་ད་ལྟ་ཕལ་ཆེར་ཕྱི་ལོགས་སྐད་ཆ་བཤད་འོང་དུས། ཕྱི་རྒྱལ་བཞི་གི་ནང་ལ་བྲག་དཀར་རིན་པོ་ཆེ་ཟེར་མཁན་དེ་མི་ཤེས་པའི་ཕལ་ཆེར་ཡོད་ཀྱི་མ་རེད། མཁས་པ་དེ་ཚོ་གི་ནང་ལ། ད་རེས་སང་ཉིན་མཁས་པ་དེ་ཚོ་གི་ནང་ལ་ཡང་ཕལ་ཆེར་ཡོད་ཀྱི་མ་རེད། དཔེར་ན་ཕྱོགས་གཅིག་ནས་ཅིག་ཁོ་སྙན་གྲགས་འདྲ་པོ་དེ་ག་ནས་བྱུང་བ་ཟེར་ན་འཇུ་མི་ཕམ་གྱིས་དཀའ་ལས་མཛད། ཨ་ནི་འཇུ་མི་ཕམ་གྱིས་ཚུར་ནི་ང་ཚོ་བྲག་དཀར་དཀའ་ལས་ཚུར་ཡོང་རྒྱུ་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཡང་ཅིག་སྙན་གྲགས་རྒྱས་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། བྱས་ཙང་དེ་གཙོ་བོ་དེ་ག་རེ་ཡོང་དགོས་ག་ནས་ཡོང་དགོས་རེད་ཟེར་ན། ལེགས་བཤད་གླེགས་བམ་ལ་བཀོད་བཞག་རྒྱུ་དེ་ཡོད་པ་ཡིན་ཙང་ཨ་ནི་ཁོ་དེའི་གི་ག་རེ་ཟེར་དགོས་རེད་ད། དེ་ཁོ་མི་དེ་གི་ཚ་བ་སོང་འདྲ་པོ་ཅིག་ཆགས་འགྲོ་གི་རེད་བ། དེ་ཡིན་དུས་སྐབས་ལ་ད་ཁོ་བླ་མ་དེ་གཞི་གཞན་དུ་བྱས་ནས་དགོངས་པ་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡིན་ན་ཡང་སོ་སོ་གི་དྲི་དེ་གཏན་འབེབས་བྱས་བཞག་རྒྱུ་གི་ཕ་གི་གསུང་རབ་གླེགས་བམ་ལ་བཀོད་བཞག་རྒྱུ་དེ་གས་དེ་ལྷག་ནས་དེ་ད་དེ་ཚོ་གི་ཐོག་ནས་ཨ་ནི་ཁོ་ད་ནང་ང་ཚོ་ཅིག་སྐུ་ཞབས་བྲག་དཀར་ཟེར་འོང་དུས་སྐབས་ལ་ཁོང་ཚོ་གི་ལྷ་པ་དང་རྙིང་མ་གི་དཔེ་ཁོང་ཚོ་སྐད་གྲགས་ཞེ་པོ་ཡོད་ར། ད་ཁོ་འཇུ་མི་ཕམ་དུ་དཀའ་ལས་མང་པོ་མཛད་ཡོད་རེད། སྤྱིར་བཏང་གི་འཇུ་མི་ཕམ་གྱི་ཚུར་ལན་གནང་ས་དེ། འཇུ་མི་ཕམ་ལ་དཀའ་ལས་མང་པོ་བྱུང་བ་རེད་དེ། འཇུ་མི་ཕམ་གྱི་ཚིག་དཀའ་ལས་ཀྱི་དགག་པའི་གི་ལན་གནང་ས་གི་བཟོ་འདྲ་བ་དེ། ད་ནང་ང་ཚོ་དགེ་ལྡན་མའི་ནང་ནས་བྱས་ན་ག་རེ་ཟེར་དགོས་རེད་དེ། དཔའ་རིས་ར་ས་ཟེར་ཡ་དེ་དང་དེ་ནས་ད་ནང་ང་ཚོ་སྐུ་ཞབས་བྲག་དཀར་གྱི་དེ་ནས་དཀའ་ལས་དེ་ལ་མ་གཏོགས་ལན་ཡོད་མ་རེད་བ། གསུང་ལན་གནང་ཡོད་མ་རེད། ད་ནང་ང་ཚོ་དགེ་བཤེས་བློ་བཟང་ཆོས་དབྱིངས་ཀྱིས་འཇུ་མི་ཕམ་གྱི་འཇུ་ལེན་བྱས་ཡོད་རེད་བ། འཇུ་མི་ཕམ་གྱི་ལན་དེ་ལ་ཡང་འཇུ་བཅར་དང་འཇུ་མི་ཕམ་གྱི་ཚིག་ལན་དེ་ནས་གནང་ཡོད་མ་རེད། ད་དེ་ལ་བཤད་སྲོལ་འདྲ་མི་འདྲ་མང་པོ་ཡོད་རེད། བྱས་ཙང་དེ་འདི་ཁ་ཐུག་ཅིག་ཞུས་ན་གསུངས་སོང་། རིགས་གཅིག་གིས་དེ་འདྲ་གསུང་གི་འདུག་ད་གསུང་ང་རྩ་བ་ཉིད་ནས་མོས་མཐུན་མེད། དཔེར་ན་རིགས་གཅིག་ག་རེ་གསུང་གི་འདུག་ཟེར་ན་ང་རང་ཚོ་གྲྭ་ཚང་ནང་ལ་ཡང་རྒན་པ་ཁ་ཤས་ཀྱི་ངག་རྒྱུན་དེ་འདྲ་ཡོད་རེད། དཔེར་ན་དགེ་བཤེས་བློ་བཟང་ཆོས་དབྱིངས་ཀྱིས་འཇུ་མི་ཕམ་གྱི་འཇུ་ལེན་དེ་ཕར་བཏང་བའི་གནས་སྐབས་དེ་ལ། དེ་ནས་ང་རང་ཚོ་ཅིག་ཡི་གེ་བྲི་འོང་དུས་སྐབས་ལ་དབུ་མ་ཟེར་ཡ་དེ་ལ་ད་འོ་ཨ་ཞེས་དབུ་མ་གྲུབ་པ་བྱས་ནས་ཨ་ཞེས་ཀྱི་དབུ་གྲུབ་པ་རེད། རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད་སོ། དེ་གང་ཡོད་རེད། དེ་འདྲས་ཅིག་གཞུང་གང་ནང་ལ་མཁས་པ་ཚད་དུ་གང་ནང་ལ་གསུངས་ཡོད་རེད། དེ་འདྲས་ད་ཡོང་སྲིད་ཀྱི་མ་རེད་བ། གང་འདྲས་ཡོང་སྲིད་ཀྱི་རེད། དཔེར་ན་ང་རང་ཚོ་ད་ལྟ་འདི་ནང་ལ་རིག་གནས་རྩ་ནས་སྦྱོང་མེད་མཁན་གྱི་དབུ་མ་དང་དཔེ་ཆ་ལྟ་དབུ་མ་དང་ཕར་ཕྱིན་ལྟ་བསྡད་མཁན་གྱི་མི་ཕལ་པ་ཅིག་གི་ཡིན་ན་ཡང་ད་འོ་ཨ་ཞེས་ཀྱི་དབུ་དང་ཨ་ཞེས་ཀྱི་དབུ་གཉིས་ནོར་སྲིད་ཀྱི་མ་རེད་བ། དེ་ཚོ་དཔེ་ཁྱོན་ནས་ག་རེ་ཟེར་དགོས་རེད། ཁུངས་མེད་ལུང་མེད་སྐད་ཆ། མཁས་པ་དེ་ཚོ་ལ་ག་རེ་ཟེར་དགོས་རེད། ད་དཔེ་ཧ་ཅང་གི་དེ་ནི་ག་རེ་ཟེར་དགོས་རེད། དེ་ང་ཚོ་ག་རེ་ཟེར། ཅིག་ཚིག་དམའ་ཕབ་ཡག་གི་ཚིག་རེད་མ་གཏོགས་ཅིག་གི་དེ་ཁོ་ཡག་གི་རེད་མི་འདུག་དེ་ཡོང་སྲིད་ཀྱི་མ་རེད། གང་འདྲས་སེ་ཡོང་སྲིད་ཀྱི་རེད། དཔེར་ན་ཡི་གེ་ནོར་རེད་ཟེར་ན་ནོར་ཁོ་རང་སྲིད་ཀྱི་མ་རེད་བ། དཔེར་ན། ད་འོ་ཨ་ཞེས་ཀྱི་དབུ་ལ་ཨ་ཞེས་ཀྱི་དབུ་བྲི་ཡ་བྱས་ནས་ཆེད་མངགས་ཁོ་རང་ནོར་འཇོག་ཅིག་རེད་མ་གཏོགས་ཅིག་གི་དེ་གཉིས་ལ་ཡིག་ནོར་དེ་འདྲའི་ཤོར་དུས་ཙམ་ནས་མེད་པ། ཡང་མིན་ན་བ་འོ་ཨ་ཞེས་ཀྱི་དབུ་ན་ཞིག་བྲི་སྟངས་ཅིག་ཡོད་ཀྱི་རེད། ཡང་མིན་ན་ག་འོ་ཨ་ཞེས་ཀྱི་དབུ་ན་བྲི་སྟངས་ཅིག་ཡོད་ཀྱི་རེད། རེད་བ། དེ་འདྲའི་ཅིག་ཡོད་ཀྱི་རེད་མ་གཏོགས་ད་འོ་ཨ་ཞེས་ཀྱི་དབུ་དང་ ང་ཚོ་དེ་ག་རེ་ཟེར་དགོས་རེད། ཨ་ཞབས་ཀྱུ་ཨུ་གཉིས་པོ་དེ་ག་འདྲས་སེ་ནོར་གི་རེད། ནོར་དོགས་ཁོ་རང་ཡོད་མ་རེད། དེ་ནོར་སྲིད་ཀྱི་མ་རེད་གསུང་གི་འདུག་དེ་འདྲས་ཡང་རིགས་གཅིག་གིས་དེ་འདྲས་གསུང་གི་འདུག་བ། བྱས་ཙང་དེ་འདྲས་བྱེད་ཡོང་དུས་སྐབས་ལ། ད་ལྟ་ངས་ཞུ་བསྡད་པ་དེ་ག་རེ་རེད་ཟེར་ན། ད་དེ་ནང་ནས་ང་རང་ཚོ་རེད་བ། ཡིག་ཆ་ནང་ལ་གཏན་འབེབས་བྱས་ནས་ཡིག་འཇོག་མཛད་མཁན་གྱི་ད་མཁས་པ་ག་ཚོད་ཡོད་རེད། དེ་ནང་ད་ལྟ་ངས་མིང་བགྲངས་བཞག་དེ་ཚོ་ནང་ལ་དཔེ་དངོས་གནས་རིགས་གཅིག་ལ་དཔེ་ཧ་ཅང་གི་དེ་ནི་དཔེ་ཡིག་ཆ་མི་དག་པོ་ཡོད་རེད་བ། དཔེར་ན་དཔེ་ཆ་བཞག་ན་ང་ཚོ་རྒན་པད་མ་རྒྱལ་མཚན་གྱི་གསུང་འདྲ་བོ། ད་ལྟ་ང་ཚོ་རྒན་དབང་ཆེན་ལགས་དམ་པ་གི་གསུང་འདྲ་བོ། དེ་ཚོ་དངོས་གནས་དྲང་གནས་ཀྱི་དཔེ་ཡིག་འཇོག་ཆ་ཚང་བ་དཔེ་དག་པོ་ཡོད་རེད་བ། དེ་མ་ཡིན་པའི་གཞན་པ་དེ་ག་ལ་འགའ་ཤས་ནི་ཡིག་འཇོག་རྩ་ནས་ཡོད་མ་རེད། འགའ་ཤས་ལ་ནི་ག་རེ་ཟེར་དགོས་རེད། ད་འདི་དེ་ཅིག་མ་གཏོགས་མི་འདུག་བ། ད་ཤིན་ཏུ་ཡིག་ཆ་མཛད་མ་ཐུབ་པ་དེ་ངས་ཡང་ད་ལྟ་ཡིག་ཆ་མཛད་ཐུབ་ཀྱི་མ། ཡིག་ཆ་མཛད་མ་ཐུབ་ཟེར་དུས་སྐབས་ལ་ཁོང་ཚོ་གིས་དེ་ག་ཚོད་རེ་ངན་མཁྱེན་གྱི་ཡོད་མ་རེད། དེ་འདྲ་ཡིན་པའི་གནད་ཀྱིས་ཡིག་འཇོག་མཛད་ཐུབ་ཡོད་མ་རེད་དེ་ཞུ་གི་ཡོད་མ་རེད། ད་ཡིག་འཇོག་མཛད་མ་ཐུབ་པ་དེ་ལ་རྒྱུ་མཚན་འདྲ་མི་འདྲ་ཡོད་ཀྱི་རེད། རེད་བ། ཡིན་ན་ཡང་དེ་ནང་ནས་རྒྱུ་མཚན་རིགས་གཅིག་ང་ཚོ་ཅིག་རིག་གནས་ཀྱི་ཐོག་ནས་དཀའ་ངལ་འཕྲད་མི་སྲིད་པ་དེ་འདྲ་ཆགས་ཡོད། འཕྲད་མི་སྲིད་པ་དེ་འདྲ་མ་རེད། རིག་གནས་ཀྱི་ཐོག་ནས་ཏོག་ཙམ་ཅིག་རིག་གནས་ཀྱི་ཐོག་ནས་རེད་བ། རིག་གནས་ཀྱི་ཐོག་ནས་དེ་འདྲའི་དཀའ་ངལ་འཕྲད་མི་སྲིད་པ་དེ་འདྲ་བྱུང་མི་སྲིད་པ་དེ་འདྲ་མ་རེད་ཟེར་བ་དེ་ཞུ་བ་ད། རེད་བ། དེ་འདྲ་ཡིན་དུས་སྐབས་ལ་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་མཚམས་མཚམས་ལ་ངས་ཡང་དེ་འདྲ་དྲན་ཡོང་། དངོས་གནས་དྲང་གནས། དཔེར་ན་ཆ་བཞག་ན། ཤར་ཁུག་རྒན་ཉི་མ་ལྟ་བུ་ལ་དཔེ་མཚོན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ད་རྒན་པད་མ་རྒྱལ་མཚན་དང་ཤར་ཁུག་རྒན་ཉི་མ་གཉིས་པོ་དེ་གསུང་ཆོས་ཅིག་མེད་ན་མ་གཏོགས། དེ་བླ་མ་དེ་གཉིས་གསུང་ཡ་ཞིག་རེད་འདུག་བ། དེ་ང་རང་ཚོ་དེ་འདྲའི་གི་སྐྱབས་མགོན་རིན་པོ་ཆེ་དེ་འདྲའི་གསུང་འདི་ག་ལ་དངོས་གནས་ཅིག་བློ་གསལ་གླིང་ལ་གནའ་སྔ་མ་ལ་དེ་འདྲའི་གི་དཔེ་བླ་མ་རྩ་ཆེན་པོ་དེ་འདྲའི་བྱུང་འདུག་ཟེར་ནས་དཔེ་སྤོབས་པ་ཆགས་ཡ་བཟོ་འདྲ་པོ་ཅིག་དངོས་གནས་དྲང་གནས་ཀྱི། ལྷག་པར་དུ་རྒན་ཉི་མ་ལྟ་བུ་ཅིག་ཡིན་ན། རྩ་ནས་བོད་པ་རྩ་ནས་མེད་བསྡད་ས་གི་དེ་ཕྱི་རྒྱལ་རྐྱང་རྐྱང་གི་དཔེ་ཚན་རིག་གི་ཚོགས་འདུ་འདྲ་པོ་དེ་འདྲའི་ནང་ལ་ཡང་དཔེ་རྒན་ཉི་མའི་གི་ང་ཚོ་ཅིག་རྣམ་དཔྱོད་དང་། རྒན་ཉི་མའི་གི་དེ་ག་རེ་ཟེར་དགོས་རེད། ཕྱག་དཔེ་གི་འཆད་རྒྱ་དང་། ཅིག་ཕྱག་དཔེ་ཁྲིད་ཡ་གི་རྩལ་དང་། ལྷག་པར་དུ་དབུ་མ་དེ་ཚོ་གི་ཅིག་གཞུང་ལུགས་ཀྱི་ག་རེ་ཟེར་འགྲེལ་བཤད་རྒྱག་སྟངས་རྩལ་དེ་ཚོ་གསུང་གི་འདུག་བ། རེད་བ། ད་ལྟ་ང་ཚོ་ངས་དྲན་ཡ་ལ་དཔེ་ཆ་ནང་ག་རེ་བདུན་ཉིན་འཇིག་རྟེན་ཟེར་ཡ་དེ་ནང་ལ་བདུན་ཕྲག་གཅིག་གོང་ནས་དེ་གི་འཇིག་རྟེན་ཟེར་ཡ་རེད་པས། དེ་ཚོ་ནང་ལ་རྒན་ཉི་མའི་གི་དཔེ་རྟོགས་བརྗོད་མང་པོ་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་གི། རེད་བ། ཡིན་ན་ཡང་ད་དཔེ་ཡིད་ཕངས་པ་རེད་བ་ད། ད་ང་རང་ཚོ་ད་ལྟ་དཔེ་དེ་འདྲའི་གི་དཔེ་དངོས་གནས་དྲང་གནས་བླ་མ་རྩ་ཆེན་པོ་དེ་འདྲའི་ཅིག་གི་ད་ཤེས་བྱ་ང་ཚོ་ཡིད་འཇོག་འདྲ་པོ་དེ་རྩ་ནས་བྱུང་ཡོད་མ་རེད། དཔེར་ན་སྤྲུལ་སྐུ་མཁྱེན་བརྩེ་རིན་པོ་ཆེ་རྒན་ཉི་མའི་གི་སྔོན་མ་སྦག་ས་ལ་བཞུགས་ཡོད་དུས་ཙ་ནས། རྒན་ཉི་མ་ད་ལ་ཧོ་སི་བཞུགས་ཡོད་དུས་ཙ་ནས་སྤྲུལ་སྐུ་མཁྱེན་བརྩེ་རིན་པོ་ཆེ་རྒན་ཉི་མའི་གི་དབུ་མའི་གི་ཐོག་ལ་དྲི་བ་བཀོད་བཞག་འཇུག་གི་དྲི་ལན་ཞིག་འདུག་བ། ད་དེ་རེད། ཤོག་ལྷེ་བཞི་ལྔ་ཙམ་བྱས་པ་ཅིག་དེ་འདྲའི་ཅིག་མ་གཏོགས་མཇལ་ཡ་ཡོད་མ་རེད། རེད་བ། དེ་ནས་ཅིག་གསུང་ཆོས་ཀྱི་བཟོ་འདྲ་པོ་དེ་འདྲའི་ངག་རྒྱུན་གྱི་གཅིག་ནས་གཅིག་ཏུ་མར་བརྒྱུད་བསྡད་མཁན་དེ་འདྲའི་ཁ་ཤས་ཁ་ཤས་ཡོད་རེད། ཡིན་ན་ད་དེ་ཚོ་ཏག་ཏག་དཔེ་རྒན་ཉི་མ་ཁོ་རང་གི་དངོས་གནས་དྲང་གནས་ཀྱི་ཐུགས་ཀྱི་དགོངས་པ་ཡོད་པ་ནང་བཞིན་བྱས་ནས་གསུང་ཆོས་ཅིག་ཆགས་ཡོད་དུ་མེད། དེ་ཡང་དཀའ་ལས་ཁག་པོ་རེད་བ། བྱས་ཙང་རྒན་རང་གི་བཀའ་རྩོམ་གནང་ཡག་གི་གཞུང་ལུགས་ལེགས་བཤད་དེ་ཚོ་མེད་དུས་ཙང་ནི། བྱས་ཙང་བླ་མ་དེ་ཚོ་ད་རྩ་ཆེན་པོ་དེ་ཚོ་གང་ཞིག་མཇལ་འགྲོ་དུས་སྐབས་ལ་ད་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་གོང་དཔེ་ག་རེ་ཟེར་དགོས་རེད། མཁྱེན་ཡོད་པ་དེ་ད་ག་རང་དཔེ་ག་རེ་ཟེར་དགོས་རེད། ད་ཅིག་མེད་ངེས་ཆགས་ནས་དཔེ་མི་ངེས་པའི་དབྱིངས་སུ་ཐུག་འགྲོ་དགོས་པ་རེད་མ་གཏོགས་ཅིག་དེ་ང་རང་ཚོ་རྗེས་འཇུག་དེ་ཚོ་གི་ལུས་བྱེད་པའི་དཀའ་ངལ་དེ་རག་གི་ཡོད་མ་རེད་བ། བྱས་ཙང་ངས་ད་ལྟ་ཞུ་ཡ་དེ་ག་རེ་ཟེར་དགོས་ཟེར་ན། སོ་སོ་གི་གླེགས་བམ་ལ་ཡོད་པ་དེ་ཡི་གེ་ལ་མར་ཕབ་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་རེད་བ། ཡང་ང་ཚོ་དེ་འདྲའི་གི་རིགས་གཅིག་གི་དོགས་པ་དེ་འདྲ་ཟ་མཁན་ཡོད་རེད། ང་ཚོ་ཅིག་ལྟ་ངན་ཉུང་དྲགས་ལྟ་རྒྱུ་མང་དྲགས་ཡོད་རེད་མ་གཏོགས་ཅིག་གི། ཨ་ནི་ཅིག་ལྟ་རྒྱུ་ཉུང་དྲགས་ལྟ་ངན་མང་དྲགས་ཡོད་མ་རེད། དེ་འདྲ་ཡིན་ཙང་ཤུགས་ཡོད་མ་རེད། ཛ་རི་ཙུ་རི་དེ་འབྲི་དགོས་ཡ་ཡོད་མ་རེད། བཀའ་འགྱུར་བསྟན་འགྱུར་ག་ཚོད་མང་པོ་ལྷག་འདུག་རྫུས་པ་ལྟ་ན་འགྲིག་གི་འདུག་བ། དེ་འདྲ་གསུང་མཁན་ཡོད་རེད། ཕྱོགས་གཅིག་ནས་དེ་བདེན་པ་རེད། བདེན་པ་བདེན་རྐྱང་རེད། རེད་དེ་ཡིན་ན་ཡང་ང་ཚོ་དུས་རབས་ཀྱི་རེད་བ། དུས་ཚོད་ཀྱི་དུས་དང་མཚུངས་པའི་ཁོ་དཔེ་ཆ་བཀའ་རྩོམ་བྱེད་ཡ་དེ་ལ་ཡང་དགོས་པ་ཞིག་འདུག་བ། རེད་བ། དཔེར་ན་ཆ་བཞག་ན་བཀའ་འགྱུར་གྱི་རྗེས་སྐུ་དེ་ལ་བསྟན་བཅོས་16་གི་བསྟན་བཅོས་དེ་ཚོ་བརྩམས་ཡོད་རེད་བ། བསྟན་བཅོས་པོ་ཏི་200་ལྷག་བརྩམས་ཡོད་རེད་བ། བསྟན་བཅོས་ཀྱི་རྗེས་སུ་བོད་སྔ་རབས་པའི་མཁས་པ་དེ་ཚོ་གི་དེའི་འགྲེལ་བཤད་ཅིག་སླེབས་ཡོང་གི་འདུག་བ། དེའི་གཞུག་གུ་ལ་ཡང་གསར་མའི་མཁས་པ་དཔེར་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནས་འགོ་བཙུགས་ཏེ་ཡང་འགྲེལ་བཤད་ཅིག་སླེབས་ཡོང་གི་འདུག་བ། དེ་ནས་མར་གདན་ས་སོ་སོའི་གི་ཡིག་འཇོག་མཁན་པོ་དག་གིས་ཡིག་ཆ་ཅིག་སླེབས་ཡོང་གི་འདུག་བ། དེའི་གཞུག་གུ་ལ་ཡང་དེ་དག་གི་དཔེ་གཟི་བརྗིད་ཀྱི་བཟོ་འདྲ་བོ་དེ་འདྲའི་དཔེར་ན་དཔེ་ཆ་མང་པོ་སླེབས་ཡོང་གི་འདུག་བ། རེད་བ། དེ་འདྲའི་སླེབས་ཡོང་དུས་སྐབས་ལ་ཁོ་དེ་གཅིག་དགོས་མཁོ་དང་མཚུངས་པའི་གི་དེའི་དཔེ་ཆ་དེ་གའི་དེ་དགོས་པ་ཡོད་ངེས་ཅིག་དང་། དཔེ་ཆ་དེ་གའི་དེ་ང་ཚོ་ག་རེ་ཟེར་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གིས་ཕན་ཐོགས་མེད་པ་རྩ་ནས་ཆགས་ཡོད་མ་རེད་བ། ཕན་ཐོགས་མེད་པ་རྩ་ནས་ཆགས་ཡོད་མ་རེད་བ། དེ་ཡིན་ཙང་དཔེ་འདྲ་བོ་ངས་དཔེ་བཞག་རེད་བ། དཔེ་མཚོན་འདྲ་བོ་ཆུང་ཆུང་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན། ང་འདྲ་བོ་ཅིག་ཡིན་ན་ཅིག་སློབ་སྦྱོང་འདྲ་བོ་དེ་འདྲའི་བར་བར་ཞིག་མི་གལ་ཆེ་ཐོག་ཡོད་མ་རེད་བ། དྲང་པོ་བཤད། ང་རང་གི་ཡི་གེ་བྲི་བཞག་གི་དེ་ཚོ་གང་ག་གཞན་ལ་ཕན་ཐོགས་ཡོད་རེད་ཟེར་100%ག་གེ་དྲན་གྱི་མི་འདུག་སོ་སོ་ལ་དཔེ་སོ་སོ་རང་ལ་ཡི་གེ་བྲི་ཡག་གི་ཐོག་ལ་དབྱིངས་ཡོད་པ་ཙམ། ཨ་ནི་ད་ག་ནང་བཞིན་ཏོག་ཙམ་སྔས་མ་ཅིག་དགེ་ལུགས་ཆོས་འགྲོ་བསྡད་པའི་ཁ་ཐུག་ལ་ཏོག་ཙམ་ཅིག་ཆོས་གྲོགས་དེ་ཚོ་གིས་ཕར་ཚུར་བགྲོ་གླེང་བྱས་ནས་ཤེས་བཞག་འགྲོ་དང་། ཡང་དགེ་ཕྲུག་དེ་ཚོ་ལ་དཔེ་ཆ་ཁྲིད་ནས་ཕར་ཚུར་བགྲོ་གླེང་བྱས་ནས་ཅིག་དེ་འདྲས་བྱས་ནས་ཏོག་ཙམ་ཅིག་ཤེས་བཞག་འགྲོ་དེ་གས་དེ་བརྗེད་ཐོ་འདྲ་པོ་བཀག་རེད་བ། ད་དེ་རྗེས་མ་ཅིག་ག་སོ་ཕར་ཚུར་ ཤོག་དྲིལ་འདྲ་པོ་བྱས་ནས་ཨ་ནི་པར་ཁེལ་བསྡད་པ་འདྲ་པོ་དེ་འདྲས་རེད། གཙོ་བོ་འདྲ་པོ་དེ་བསམ་བློ་འཁོར་ཡ་འདྲ་པོ་དེ་རྗེས་མ་ཅིག་བརྗེད་ཐོ་འདྲ་པོ་ཅིག་ཆགས་སོང་ན་ཡང་ཡག་པོ་འདུག་སོ་སོ་འདྲ་པོ་དེ་འདྲས་སོང་ནས་མ་གཏོགས་ཅིག་གིས་མི་ལ་བསྟན་ལོ་ཡ་འདྲ་པོ་ཅིག་དང་མི་གིས་དེ་ལ་དཔེ་ཚན་རྩལ་བྱས་ནས་སློབ་སྦྱོང་བྱེད་ཡོད་པ་འདྲ་པོ་གང་ཡང་ཡོད་མ་རེད། རེད་དེ་ཡིན་ན་ཡང་དཔེར་ན་ཆ་བཞག་ན་ངས་ཡང་ད་བྲིས་བཞག་འདུག་དཔེར་ན་ནང་རྗེ་ཆེན་པོ་ལྟ་བུ་ཅིག་ཡིན་ན། དཔེ་ཆ་དེ་བྲིས་ནས་ཟླ་བ་དྲུག་གི་ནང་ལ། ཟླ་བ་དྲུག་ནང་ལ་ཐེངས་མ་བཞི་ལྔ་དེ་འདྲ་པར་རྒྱག་རེད། བོད་ནས་ཡང་དོ་སྣང་བྱེད་ཀྱི་འདུག་དེ་ག་རེ་རྟགས་བསྟན་དགོས་རེད་ཟེར་ན། ཁོ། ག་རེ་ཟེར་དགོས་རེད། སྔོན་མ་དཔེ་ཆ་བྲིས་བཞག་རྒྱུ་དེ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་རེད། དེ་ཡིན་ན་ཡང་ཡང་ཅིག་རྐང་དེ་དུས་ཙམ་པ་དུས་ཚོད་དེ་དང་མཚུངས་པའི་གི་གློག་བརྙན་གྱི་བརྡར་ཤ་བཅད་སྟངས་ཅིག་ཡོད་རེད་བ། བརྡར་ཤ་བཅད་སྟངས་དེ་འདྲ་གཅིག་གི་ཐོག་ནས་བརྡར་ཤ་ཅིག་བཅད་ནས་དཔེ་ཆ་ཅིག་བྲིས་འོང་དུས་སྐབས་ལ་དེ་ཡང་ཕན་ཐོགས་ཡོད་ངེས་ཅིག་ཆགས་འདུག་མི། ག་སོ་ད། ཅིག་རྒྱ་ཆེ་ཆུང་ལ་མ་བལྟས་པ་བྱས་ནས་ཕན་ཐོགས་ཡོད་ངེས་ཅིག་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ལྟ་དེ་ཞུ་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། བྱས་ཙང་རྗེས་མ། རེད་བ། ཡིན་གཅིག་མིན་གཅིག་སོ་སོ་གི་ད་ལྟ་འདི་ན་ཡོད་ངེས་དངོས་གནས་ངས་མ་བལྟ་བསྡད་དུས་ཙང་ནས་འདི་ནང་ལ་འཛིན་གྲྭ་སོ་སོ་ནང་ནས་ག་རེ་ཟེར་དགོས་རེད། གློག་བརྙན་དཔེ་རྩེ་ཕུད་མང་པོ། དཔེ་ཆ་གི་ཐོག་ལ་དངོས་གནས་དྲང་གནས་ཀྱི་དཔེ་ཆ་གཏིང་ཟབ་མོ་འཆད་མཁན་དེ་འདྲ་འདུག་བ། དེ་འདྲ་ཡིན་དུས་སྐབས་ལ་སོ་སོ་གིས་གང་བསམ་པ་དེ་སོ་སོ་གི་གློག་བརྙན་གང་བྱས་པ་དེ་ཆུད་ཟོས་མ་གཏོང་བ་བྱས་ནས། ཡིག་ཐོག་ལ་མར་ཕབ་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་རེད། ཡིག་ཐོག་ལ་མར་ཕབ་ཐུབ་དགོས་ཡ་དེ། དེ་ཡང་ད་ལྟ་ལང་ཚོ་པས་ད་རེས་ནི་ག་རེ་ཟེར་དགོས་རེད། ཅིག་ཤེས་བྱ་རྒྱུ་དེ་སང་ཉིན་ཡིག་ཐོག་ཕབ་དེ་འདྲ་ཡོང་གི་མ་རེད། སྔོན་ལ་དེ་ཆ་རྐྱེན་མང་པོ་ཚང་དགོས་ར། དཔེར་ན་ད་འདི་སོང་འདྲ་པོ་དེ་འདྲ་གི་དཔེ་ཆ་རྒྱུན་ཆགས་ལྟ་དགོས་པ་རེད། དེ་དང་མཉམ་དུ་སོ་སོ་གི་ག་རེ་ཟེར་དགོས་རེད། ཞར་དང་ཞོར་ལ་ཅིག་རིག་གནས་དང་དེ་ཚོ་གི་ཐོག་ལ་སློབ་སྦྱོང་ཡག་པོ་བྱེད་རོགས། དེ་ནི་ཁོ་ཚད་འདྲ་པོ་ཅིག་སླེབས་པ་ཅིག་ཡོད་རེད་བ། དེ་དུས་དངོས་གནས་ཅིག་དཔེ་ཆ་བྲིས། དེ་འདྲ་བྱས་པ་ཡིན་ན་ཡག་པོ་ཡོད་རེད་བ། དེ་འདྲ་ཡོད་ས་རེད། དེ་འདྲ་ཡོད་ས་རེད་སོང་། དཔེར་ན། ནམ་རྒྱུན་ང་ཚོ་བསམ་བློ་གཏོང་ཡ་དེ་ལ་དཔེར་ན། མདོ་སྨད་ལྟ་བུ་ཅིག་ལ་ཡིན་ན་དཔེ་བཀྲ་ཤིས་འཁྱིལ་ཟེར་ཡ་འདྲ་པོ་དང་ད་ལྟ་དཔེ་འདི་ཚང་། དཔེར་ན་ཨ་ལགས་འཇིགས་མེད་དམ་ཆོས་དང་ཁོང་ཚོ་དགེ་འདུན་བློ་བཟང་དཔལ་དབང་དང་དཔེར་ན་ཞྭ་དམར་དགེ་འདུན་བསྟན་འཛིན། ད་ལྟ་ང་ཚོ་ལོ་རིས་ཁྲི་18་ཀྱི་ནང་ནས་ཞྭ་དམར་ལོ་རིས་ཟེར་ཡ་དེ་རྩོམ་མཁན་གྱི། ཁོང་ཚོ་གི་དེ་ཡོད་ས་གི་དགོན་པ་དང་བཀྲ་ཤིས་འཁྱིལ་འདྲ་པོ་ཅིག་ཡིན་ན། དེ་འདྲ་རེད་ཟེར་གི་འདུག་གློག་བརྙན་སྤུས་ཚད་ལྡན་པ་ཅིག་སྤུས་དག་པོ་ཅིག་ཐོན་འོང་དུས་སྐབས་ལ་ཡིན་གཅིག་མིན་གཅིག་ཀླད་ཀོར་གཅིག་གཉིས་བྲི་དགོས་རེད་ཟེར་གི་འདུག་དེ་ཡིན་ས་རེད་བ། ང་ཚོ་དཔེ་ག་རེ་ཟེར་དགོས་རེད། ད་ལྟ་བཀྲ་ཤིས་འཁྱིལ་ནས་དོན་ཞབས་དྲུང་གི་མཁས་པ་དེ་ཚོ་གི་གསུང་ལ་མ་ཅིག་བལྟ་འོང་དུས་སྐབས་ལ་རེད་བ། མཁས་པ་དེ་ཚོ་དེ་གི་གསུང་ག་ཚད་ཀླད་ཀོར་མང་པོ་ཡོད་རེད། བྱས་ཙང་དེ་བྱས་འོང་དུས། ནང་ཅིག་ད་ངས་བསམ་བློ་དེ་འདྲ་འཁོར་གི་ཡོད། དཔེར་ན། ང་ཚོ་སྔོན་གྱི་ད་གིན་ངས་ཞུས་པ་ནང་བཞིན་གྱི་སྡེ་སྲིད་ཀྱི་ད་ལྟ་དཔེ་ཆ་སྐད་གྲགས་ཆེན་པོ་དེ་མི་འདུག་བ། ད་གིན་དཔེར་ན་ང་ཚོ་བློ་གསལ་གླིང་ལྟ་བུ་ཅིག་ཆ་བཞག་པ་ཡིན་ན་དཔེ་དུས་རབས་20་ནང་ལ་སྔོན་གྱི་མཁས་པ་ཚོ་ཕར་བཞག་ཞུ། དུས་རབས་20་ནང་དུ་ཅིག་མར་བལྟ་འོང་དུས་སྐབས་ལ་ཡོད་པའི་དངོས་གནས་ཅིག་ནཱ་ལེནྡྲ་གི་པཎ་གྲུབ་ནང་བཞིན་དེ་འདྲའི་དཔེ་ཆ་མཁས་པ་མང་པོ་བྱུང་འདུག་བ། ཡིན་ན་ཡང་དེ་ཚོ་དང་ད་ལྟ་བཀྲ་ཤིས་འཁྱིལ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་དེ་ཚོ་གི་ཡིག་ཆ་འཛིན་མཁན་གྱི་ཡིག་འཇོག་མཁན་པོ་དེ་ཚོ་གིས་ང་ཚོ་བརྩེ་བའི་ཐོག་ནས་ཅིག་འགྲེལ་སྟངས་འདྲ་པོ་ཅིག་འཚོལ་བསྡུ་འདྲ་པོ་ཅིག་བྱས་པ་ཡིན་ན། རེད་བ། འཆད་པའི་ཐོག་ནས་འཚོལ་བསྡུ་འདྲ་པོ་ཅིག་བྱས་པ་ཡིན་ན། རེད་བ། འཚོལ་བསྡུ་འདྲ་པོ་ཅིག་བྱས་པ་ཡིན་ན། ད་སྤྱི་ཆ་ནས་སྐད་ཆ་བཤད་པ་ཡིན་ན་དངོས་གནས་ཀྱི་ཅིག་གདན་ས་གི་ད་གིན་ངས་ཞུས་པ་ནང་བཞིན་དཔེ་ཆ་སྐད་གྲགས་ཆེན་པོ་ཚོ་ནག་ཁྱེད་མར་སོང་བ་རེད། འདྲ་འདྲ་མེད་ན་ཡང་། གོང་ལ་ཡང་། ཁྱད་པར་དུ་འཕགས་མེད་ན་ཡང་དམན་པ་རྩ་ནས་ཡོད་མ་རེད་གསུང་གི་རེད། རེད་དེ་ཡིན་ན་ཁྱད་པར་ཅིག་ག་རེ་འགྲོ་དགོས་ཟེར་ན། ཁོང་ཚོ་གིས་སོ་སོ་གི་གང་ཤེས་ཡ་དེ། རྗེས་མ་གློག་བརྙན་ཐོན། དེ་འདྲ་བྱས་ཚར་བའི་རྗེས་ལ་སོ་སོ་གི་གང་ཤེས་ཡ་དེ་ཡིག་ཆ་བཞག་ནས་འགྲོ་གི་ཡོད་རེད་བ། ད་ང་ཚོ་གདན་ས་ལ་དེ་ཡོད་མ་རེད་བ། ག་བ་ཡིན་ན་ད་ག་རེད། ཁོ་སེ་ར་འབྲས་སྤུངས་དགའ་ལྡན་སྐད་ཆ་ཡོད་མ་རེད། སྔོན་གྱི་བར་སྐབས་དུ་བ་ཅིག་ཡིན་ན་ཡིག་ཆ་བཙོང་མཁན་ཧ་ཅང་ཉུང་རེད་བ། བཙོང་མཁན་ཉུང་བ་ཙམ་དུ་མ་ཟད་དེ་ལ་དགག་བྱ་གནང་མཁན། རེད་བ། དགག་བྱ་གནང་བ་ཙམ་དུ་མ་ཟད་རིག་གནས་སྦྱོང་བ་སྐོར་ལ་དགག་བྱ་གནང་མཁན། དེ་འདྲའི་མང་པོ་བྱུང་བསྡད་འདུག་བ། དཔེར་ན་ཆ་བཞག་ན་ཅིག་སུམ་རྟགས་སྙན་ངག་འདྲ་བོ་ཞིག་སྦྱང་འོང་དུས་ཙ་ནས་ཁྱོད་ཨ་ནི་གྲྭ་ས་ལ་དཔེ་ཆ་མ་ལྟ་བ་བྱས་ནས་ག་རེ་ཟེར་དགོས་རེད། ཨ་ནི་སྡེ་པ་གཞུང་གི་ཨ་ནི་དྲུང་ཡིག་བྱེད་ག་འགྲོ་གི་ཡིན་པས་ཟེར་ཡ་འདྲ་བོ་དེ་འདྲའི་སྐད་ཆ་ཡོད་རེད་ཟེར་གི་འདུག་བ། གང་ལྟར་ཀྱང་སྐད་ཆ་དེ་འདྲའི་ཅིག་གི་དབང་ནས་ཨ་ནི་ཁོ་ཡིག་ཆ་གི་ཡིག་འཇོག་བྱེད་ཡ་དེ་ལ་འཐུས་ཤོར་བྱུང་འདུག་བ། བྱས་ཙང་།